རྗེ་ཆེན་པོས་རྩོད་ལྡན་སྙིགས་མའི་ཞིང་། གསུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་ཚིག་འདི་འཆི་མེད་ཐོབ། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོ་ད་དེ་རིང་དམ་པའི་ཆོས་ཀྱི་རིམ་པ་དེ་ལ་བཟང་པོ་སྤྱོད་པའི་སྨོན་ལམ། དེ་ལ་ཡང་སྐབས་སུ་བབ་པ་ཚིགས་བཅད་གསུམ་པ་འདི་མར་འགྲེལ་བཤད་ཞུ་ཡ་ཡིན། ཁོ་རང་ས་བཅད་ཀྱི་དབང་དུ་བཏང་ན་སྦྱོར་དངོས་རྗེས་གསུམ་ཡོད་པའི་ནང་ནས་ད་ལྟ་སྦྱོར་བ། སྦྱོར་བ་དེ་ལ་ཡང་སྦྱོར་བ་ཚོགས་བསགས་སྒྲིབ་སྦྱང་གི་ཆེད་དུ་ཡན་ལག་བདུན་པ་བཤད་པ། ཡན་ལག་བདུན་ཡོད་པའི་ནང་ནས་སྐབས་སུ་བབ་པ་ཕྱག་འཚལ་བའི་ཡན་ལག། ད་ཕྱག་འཚལ་བའི་ཡན་ལག་དེ་ལ་ཡང་སྒོ་གསུམ་ཐུན་མོང་དུ་ཕྱག་འཚལ་བ་དང་སྒོ་གསུམ་བྱེ་བྲག་ཏུ་ཕྱག་འཚལ་བ་གཉིས་ཡོད་པའི་ནང་ནས་སྒོ་གསུམ་བྱེ་བྲག་ཏུ་ཕྱག་འཚལ་བ། ད་དེ་ལ་ཡང་ལུས་ཀྱི་སྒོ་ནས་ཕྱག་འཚལ་བ། ཡིད་ཀྱི་སྒོ་ནས་ཕྱག་འཚལ་བ། ངག་གི་སྒོ་ནས་ཕྱག་འཚལ་བ་གསུམ་ཡོད་པའི་ནང་ནས་ལུས་ཀྱི་སྒོ་ནས་ཕྱག་འཚལ་བ་དེ་ཆོས་ཚན་སྔ་མའི་ནང་དུ་ཞུས་གྲུབ་ནས། དེ་རིང་ཆོས་ཐུན་འདིའི་ནང་ལ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ད་ལྟ་འདི་མར་ཞུ་ཡ་ཡིན། ད་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་དེའི་ཤོ་ལོ་ཀ་འདི་ལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར། ད་འདི་ཤོ་ལོ་ཀ་འདི་གི་དོན་དག་རྡོག་རྡོག་ག་རེ་བསྟན་གྱི་ཡོད་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་ལ་བདེ་བར་གཤེགས་པ་རྣམས་ལ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་འདི་བསྟན་གྱི་ཡོད། ང་རང་ཚོ་མགོན་པོ་ཀླུ་སྒྲུབ་ལ་སོགས་སློབ་དཔོན་ཆ་ཚང་གིས་འདི་དོན་དག་རྡོག་རྡོག་འདི་ཡིད་ཀྱི་ཕྱག་བསྟན་གྱི་ཡོད་ཟེར་ནས་ད་མགྲིན་གཅིག་དབྱངས་གཅིག་ཏུ་གསུང་གི་ཡོད་རེད། དེ་ཡིན་པ་སོང་ཙང་འདི་དོན་དག་རྡོག་རྡོག་འདི་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་བསྟན་གྱི་ཡོད་ཟེར་ནས་དང་པོ་དོན་དག་རྡོག་རྡོག་འདི་མཁྱེན་དགོས་རེད་ད། ད་དོན་དག་རྡོག་རྡོག་འདི་མཁྱེན་པའི་ཐོག་ནས་ད་ཚིག་རེ་རེ་བཞིན་དུ་འབྲུ་བསྣན་ནས་མར་ཁྱེད་རྣམ་པ་ལ་འགྲེལ་བཤད་ཞུས་པ་ཡིན་ན། དང་པོ་དེ་ལ། ཨ་ནི་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ཚིག་རྐང་དང་པོ་དེ། ད་དང་པོ་དེ་ལ་ཡང་། ཨ་ནི་རྡུལ་གཅིག་སྟེང་ན་ཟེར་དུས་དང་པོ་རྡུལ་ཟེར་ཡ་དེ་གི་དོན་དག་དེ་ཨ་ནི་མཁྱེན་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་རྡུལ་གཅིག་སྟེང་ན་རྡུལ་སྙེད་ཟེར་ཡ་དེ་ད་ལྟ་ཙམ་དུ་མ་ཟད་ཨ་ནི་ཁ་སང་གོང་དུ་ཡང་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས་ཟེར་ནས་ཡང་རྡུལ་སྙེད་ཟེར་ཡ་ཅིག་སླེབས་ཡོད་རེད། རྡུལ་གྱི་དོན་དག་སླེབས་ཡོད་རེད་བ། དེ་ཡང་མར་འོག་ནས་དངོས་གཞིའི་སྐབས་སུ་ཡིན་ན་ཡང་འདི་རྡུལ་གཅིག་སྟེང་ན་རྡུལ་སྙེད་ཟེར་ཡ་གི་དོན་དག་དེ་ཡང་བསྐྱར་རེ་ཟུང་ཅིག་སླེབས་ཡོང་གི་རེད། དེ་ཡིན་པ་སོང་ཙང་ད་ལྟ་སྐབས་སུ་བབ་པ་ཚར་གཅིག་མཁྱེན་པ་ཡིན་ན་ཆ་ཚང་ལ་རིགས་བསྒྲེས་ནས་མཁྱེན་ཐུབ་ཀྱི་རེད་བ། ད་དང་པོ་དེ་ལ་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་དུས་དང་པོ་རྡུལ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས། ད་རྡུལ་ཟེར་ཡ་དེ་སྒྲ་འཇུག་ས་དེ་ད་ང་རང་ཚོ་ཚང་མ་གི་མཁྱེན་གསལ་ནང་བཞིན་རེད་བ། ད་མངོན་པ་མཛོད་ཀྱི་ནང་ལ་རྡུལ་གྱི་སྒྲ་འཇུག་ས་དེ་ལ་རྣམ་པ་བརྒྱད་གསུངས་ཡོད་རེད། ད་འདི་བརྒྱད་པོ་འདི་དང་པོ་ཡག་པོ་ཅིག་མཁྱེན་དགོས་རེད་ད། ད་བརྒྱད་དེ་ག་རེ་རེད་ཟེར་ན། ཨོ་ད། རྡུལ། དེ་ལ་ཨ་ནི་མི་འདྲ་བ་རྡུལ་གྱི་སྒྲ་འཇུག་ས་མིང་ཐོབ་ས་གི་མི་འདྲ་བ་རྣམ་པ་བརྒྱད་ཐམ་པ་ཡོད། ད་དེ་མངོན་པ་མཛོད་ནང་ལ་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་ཡོད་རེད་བ། ད་དེ་ངེས་པར་དུ་མཁྱེན་དགོས་རེད་ད། ད་ད་ལྟ་རྡུལ་གཅིག་སྟེང་ན་ཟེར་གྱི་རྡུལ་འདི་ཨ་ནི་འདི་བརྒྱད་ཀྱི་ནང་ནས་ག་རེ་ལ་གོ་དགོས་རེད་ཟེར་ཡོང་དུས། མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཕྱོགས་གླང་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་རྒྱན་བཟང་པོ་གིས་བྱེ་བྲག་ཏུ་ཕྱེ་ནས་རྡུལ་ཕྲ་རབ་ལ་གོ་དགོས་རེད་ཟེར་ཡ་དང་རྡུལ་ཕྲན་ལ་གོ་དགོས་རེད་ཟེར་ན་འདི་རེ་རེར་བྱེ་བྲག་ཏུ་ཕྱེ་ནས་གསུངས་ཡོད་མ་རེད། རྡུལ་གཅིག་སྟེང་ན་ཟེར་དུས་སྤྱི་ཡོངས་ནས་རྡུལ་གཅིག་སྟེང་ན་ཟེར་ནས་གསུངས་བཞག་རེད། དེ་ནི་ང་རང་ཚོ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་དེ་འདི་རྡུལ་འདི་ག་བ་ལ་ངོས་བཟུང་ཟེར་ན་རྡུལ་ཕྲ་རབ་ལ་ངོས་བཟུང་རེད། ཁོ་རང་གི་འགྲེལ་བ་ནང་ལ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་བྱས་ནས་རྡུལ་ཕྲ་རབ་གཅིག་གི་སྟེང་ན་ཟེར་ནས། ཨ་ནི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ་ཟེར་ནས་འདི་རྡུལ་གཉིས་པོ་འདི་རྡུལ་ག་རེ་ལ་ངོས་བཟུང་བྱས་ཡོད་རེད་ཟེར་ན་རྡུལ་ཕྲ་རབ་ལ་ངོས་འཛིན་བྱས་ཡོད་རེད། འདི་འདི་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཟེར་ནས་གོ་དགོས་རེད་ད། ད་སློབ་དཔོན་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཡིན་ན་ད་བྱེ་བྲག་ཏུ་ཕྱེ་ཡོད་མ་རེད། ག་རེ་ལ་གོ་ན་ཡང་འགྲིག་གི་འདུག་བ། ད་དང་པོ་སློབ་དཔོན་རྣམ་པ་འདི་འདྲ་གསུངས། ད་དང་པོ་རྡུལ་ཕྲ་རབ་ཟེར་དེ་ག་འདྲ་ཅིག་རེད། རྡུལ་ཕྲན་ཟེར་དེ་ག་འདྲ་རེད། ལྕགས་རྡུལ་ཟེར་དེ་ག་འདྲ། ཆུ་རྡུལ་ཟེར་དེ་ག་འདྲ། རི་བོང་གི་རྡུལ། ལུག་རྡུལ། གླང་རྡུལ། ཉི་ཟེར་གྱི་རྡུལ་ཟེར་ནས། ད་རྡུལ་འདི་ག་འདྲ་ཅིག་རེད། དང་པོ་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་སངས་རྒྱས་བཞུགས་ཡོད་ན་དང་པོ་རྡུལ་ཁོ་རང་ངོས་འཛིན་བྱེད་དགོས་ར། རྡུལ་ཁོ་རང་ངོས་འཛིན་མ་བྱས་ན་འདི་གི་དོན་དག་ཁོ་རང་གོ་ཚུགས་མ་རེད། དེ་དམིགས་པ་གོམས་ཐུབ་ཀྱི་མ་རེད་བ། བཟང་སྤྱོད་སྨོན་ལམ་འདི་འདོན་ཡོང་དུས་དེ་དམིགས་པ་གསལ་བཏབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་དང་པོ་རྡུལ་ཟེར་ཡ་དེ་ག་བ་ནས་འགོ་བཙུགས་དགོས་ཟེར་ན་བརྒྱད་པ་ནས་ཡར་འགོ་བཙུགས་ནས། དེ་ཉི་ཟེར་གྱི་རྡུལ་ཟེར་དང་། ད་ང་རང་ཚོ་མི་ཡི་དབང་པོ་གི་མཐོང་ཡ་ཡོད་ཀྱོག་ཆུ་བུར་གྱི་ང་རང་ཚོ་མིག་ཅིག་འདུག་མིག་རིལ་རིལ། འདི་གི་མཐོང་ཡ་ཡོད་ཀྱོག་གི་རྡུལ་འདི་བརྒྱད་ཀྱི་ནང་ནས་མཐོང་ཡ་ཡོད་པ་དེ་ག་རེ་ཟེར་ན་ཉི་ཟེར་གྱི་རྡུལ་དེ་ཡིན་གསུངས་ཡོད་རེད། འོ་ན་ད་ཉི་ཟེར་གྱི་རྡུལ་ཟེར་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། དེ་ང་རང་ཚོ་ཁང་པ་ནང་ལ་ཞོགས་པ་གི་ཕྱགས་མ་ཕྱགས་ནས། ཕྱགས་མ་ཕྱགས་གཙང་མ་བཟོ་བ་ལ་སོགས་པ་བྱེད་ཡོང་དུས་རྡུལ་ཡར་ལྡང་ཡོང་དང་རྡུལ་ཡར་ལངས་ཡོང་ར། རྡུལ་ཡར་ལངས་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་མིག་གིས་ད་དུང་མཐོང་གི་ཡོད་རེད་ཟེར་ན་མཐོང་གི་ཡོད་མ་རེད། ཡིན་ན་ཡང་ཞོགས་པ་སྐར་ཁུང་ནས་མར་ཉི་མའི་གི་འོད་ཟེར་དེ་མར་ཤར་ཡོང་དུས། དེ་ཉི་མའི་འོད་ཟེར་དེ་ཤར་ཡོང་དེ་ཤར་བའི་གི་དེ་དང་ཨ་ནི་རྡུལ་གཉིས་པོ་དེ་འཕྲད་ཡོང་དུས། དེ་ནི་ཉི་མའི་འོད་ཟེར་དེའི་ནང་ལ་རྡུལ་དེ་ཚོ་ཆ་ཚང་ང་ཚོ་མཐོང་ཐུབ་ཀྱི་འདུག་བ། འོ་དེ་ལ་ག་རེ་ལབ་དགོས་རེད། ཉི་ཟེར་གྱི་རྡུལ་ཟེར། ཉི་མའི་འོད་ཟེར་དེ་ག་རང་ཟེར་གྱི་མ་རེད་ད། ཉི་ཟེར་དེ་ཤར་ཡོང་དུས་ཉི་ཟེར་ནང་ལ་དེ་ནི་ཁང་པའི་ནང་ནས་ཡར་རྡུལ་ཡར་ལངས་བསྡད་རྒྱུ་དེ་ཚོ་ཆ་ཚང་བཀྲ་ལམ་མེ་ང་རང་ཚོ་གིས་མཐོང་ཐུབ་ཀྱི་འདུག་བ། འོ་རྡུལ་ཕྲ་བོ་ཕྲ་བོ་དེ་འདྲ་མང་པོ་མཐོང་ཐུབ་ཀྱི་འདུག་བ། ཉི་མའི་འོད་ཟེར་དེ་མེད་ན་མཐོང་གི་མི་འདུག་བ། ཡོད་ཡོད་རེད། ཁོ་མེད་པ་མ་རེད་ད། ང་ཚོ་མཐོང་མ་ཐུབ་པ་རེད། ད་ཉི་མའི་འོད་ཟེར་དེ་གིས་ཁོ་གསལ་པོ་བཟོ་ཡོང་དུས་དེ་ང་ཚོ་མཐོང་ཐུབ་ཀྱི་འདུག་རྡུལ་གཅིག་འདུག་བ། ཕྱགས་མ་ཕྱགས་པ་ལ་སོགས་པ་བྱེད་ཡོང་དུས་རྡུལ། ཉི་མའི་འོད་ཟེར་དང་མཉམ་དུ་རྡུལ་གཅིག་འདུག་བ། ཉི་མའི་འོད་ཟེར་དེ་སླེབས་ཡོང་དུས་རྡུལ་གཅིག་མཐོང་ཐུབ་ཀྱི་འདུག་ང་ཚོ། འོ་དེ་གི་རྡུལ་དེ་ལ་ག་རེ་ལབ་དགོས་ཟེར་ན་ཉི་ཟེར་གྱི་རྡུལ་ཟེར་བ་རེད། ཡིན་ཙང་ཉི་མའི་འོད་ཟེར་དང་འཕྲད་ཡོང་དུས་དེ་ང་ཚོ་མིག་གིས་མཐོང་ཐུབ་པ་ཆགས་དགོས་རེད། ཉི་མའི་འོད་ཟེར་དང་མ་འཕྲད་ན་ཁོ་མཐོང་ཡ་མཐོང་ཡ་མེད་པ་རེད་བ། མེད་པ་མ་རེད། ཡིན་ནའི་ཡོད་རེད་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། དེ་ལྟ་བུའི་གི་རྡུལ་དེ་ལ་ག་ལབ་ཟེར་ན་ཉི་ཟེར་གྱི་རྡུལ་ཟེར་བ་རེད། ད་དེ་རྡུལ་དཔེ་ཕྲ་བ་རེད་འདུག་བ། ང་རང་ཚོ་ད་དེ་ང་ཚོ་མཐོང་ཐུབ་ཀྱི་རེད། ང་ཚོ་ཆ་ཚང་གིས་མཐོང་མྱོང་བ་རེད་བ། མཐོང་མ་མྱོང་བ་ཅི་ཡང་ཡོད་མ་རེད། ད་སོ་སོ་ཞོགས་པ་གཟིགས་བཞག་ན་དེ་ཧ་གོ་འགྲོ་གི་རེད་བ། དེ་ལྟ་བུའི་གི་རྡུལ་ཕྲ་བ་དེ་ལ་ག་རེ་ལབ་དགོས་ཟེར་ན་ཉི་ཟེར་གྱི་རྡུལ་ཟེར། ད་ང་ཚོ་སོ་སོ་སྐྱེ་བོ་མིག་གིས་མཐོང་ཡ་རྒྱུ་འདི་རེད། ད་ཉི་ཟེར་གྱི་རྡུལ་དེ་ཆ་ཤས་དུམ་བུ་བདུན་ལ་མར་བགོ་བཤའ་བརྒྱབ་བཞག་ན། དེ་ནི་བགོ་བཤའ་བརྒྱབ་པའི་ཆ་ཤས་དུམ་བུ་བདུན་ལ་བགོ་བཤའ་བརྒྱབ་པའི་དུམ་བུ་གཅིག་ཨོ། འདི་ལྟ་བུའི་གི་ཆ་ཤས་གཅིག་ལ་ག་རེ་ལབ་དགོས་ཟེར་ན་རླངས་ཀྱི་རྡུལ། ད་རླངས་ཀྱི་རྡུལ། ཉི་ཟེར་གྱི་རྡུལ་འདིའི་ཆེ་ཆུང་འདི་ང་ཚོ་ཧ་གོ་ཐུབ་ཀྱི་འདུག་མངོན་སུམ་མཐོང་ཡོང་དུས་ཆེ་ཆུང་ག་ཚོད་ཡོད་འདུག་དཔེ་ཕྲ་བ་ཕྲ་བ་རེད་དེ་ང་ཚོ་ཧ་གོ་ཐུབ་ཀྱི་འདུག་ཆེ་ཆུང་། ད་འདི་དུམ་བུ་བདུན་ལ་བགོས་པའི་གི་དུམ་བུ་གཅིག་ཆ་ཤས་གཅིག་ཨ་ནི་རླངས་ཀྱི་རྡུལ་གྱི་ཆེ་ཆུང་གི་ཚད་ཡིན། ཨོ། ད་རླངས་ཀྱི་རྡུལ་གྱི་ཆེ་ཆུང་ག་ཚོད་ཡོད་འདུག་ཨ་ནི་རླངས་ཀྱི་རྡུལ་འདི་ཆེ་ཆུང་། རླངས་ཀྱི་རྡུལ་འདི་ཆ་ཤས་བདུན་ལ་བགོ་བཤའ་བརྒྱབ་པའི་ཆ་ཤས་གཅིག་དེ་ལུས་ཀྱི་རྡུལ་གྱི་ཆེ་ཆུང་གི་ཚད་ཡིན། ལུས་རྡུལ་ཟེར་བ་རེད་འདི་ལ། ལུས་ཀྱི་རྡུལ་འདི་ཡང་ཆ་ཤས་བདུན་ལ་བགོ་བཤའ་བརྒྱབ་ནས་འདི་ཆ་ཤས་གཅིག་དེ་རི་བོང་གི་རྡུལ་གྱི་ཆེ་ཆུང་གི་ཚད་ཡིན་ཟེར་བ་རེད། ད་རི་བོང་གི་རྡུལ་འདི་ཡང་ཆ་ཤས་བདུན་ལ་བགོ་བཤའ་བརྒྱབ་ནས་ཆ་ཤས་གཅིག་དེ་ཨ་ནི་ག་རེ་ཟེར་ན་ཆུ་རྡུལ་གྱི་ཚད་ཡིན། དེ་ལ་ཆུ་རྡུལ་ཟེར་བ་རེད། ཆུ་རྡུལ་འདི་དུམ་བུ་བདུན་ལ་བགོ་བཤའ་བརྒྱབ་ནས་ཆ་ཤས་བདུན་ལ་བཏང་ནས་ཆ་ཤས་གཅིག་དེ་ག་རེ་ཟེར་ན་ལྕགས་རྡུལ་ཡིན། དེ་ལ་ལྕགས་རྡུལ་ཟེར་བ་རེད། ཨ་ནི་ལྕགས་རྡུལ་དེ་དུམ་བུ་བདུན་ལ་བཏང་ཡོང་དུས་ཨ་ནི་དེ་ཆ་ཤས་གཅིག་དེ་ག་རེ་ཟེར་ན་རྡུལ་ཕྲན་ཡིན་ཟེར། ད་དཔེ་མ་སྲིད་དུམ་བུ་དུམ་བུ་བཏང་ཡོང་དུས་དཔེ་ཆུང་ཆུང་ཆུང་ཕྲ་རུ་ཕྲ་རུ་ཕྲ་རུ་འགྲོ་གི་རེད། ཧ་ཅང་གི་ཕྲ་བ་ཆགས། ད་ང་ཚོ་མིག་གིས་ད་བཟུང་ཐུབ་ཡ་ཡོད་མ་རེད། ད་རྡུལ་ཕྲན་དེ་ཡང་དུམ་བུ་བདུན་ལ་བཏང་ནས་དེ་གི་དུམ་བུ་ཆ་ཤས་བདུན་ལ་བཏང་ཡོང་དུས་ཆ་ཤས་གཅིག་དེ་ག་རེ་ཟེར་ན་རྡུལ་ཕྲ་རབ་ཟེར་གྱི་ཡོད་རེད་ཟེར། གི་སོང་། ད་རྡུལ་ཕྲ་རབ་དེ་ཆ་ཤས་བཏང་ནས་ད་དེ་ལས་ཕྲ་བ་བཏང་ཡ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས་ནས། ག་ཟེར་ཕྲ་བའི་གི་རབ་ཟེར་གི་འདུག་ཕྲ་རབ། ཕྲ་བའི་རབ་ཟེར་དུས་ཕྲ་བའི་གི་མཐར་ཐུག་པ་རེད། ད་དེ་ལས་ཕྲ་བ་བཏང་ཡ་ཅིག་ཡོད་མ་རེད། ཕྲ་ཤོས་དེ་རེད། ད་འདི་རབ་ཟེར་ར་རབ་འབྲིང་ཐ་གསུམ། མི་རབ་ཟེར་དུས་མི་ཡག་ཤོས་དེ་ཟེར་བའི་དོན་དག་རེད། དེ་ནང་བཞིན་ཕྲ་བ་གི་ནང་ནས་ཕྲ་བའི་གི་རབ་ཏུ་གྱུར་པ། ཕྲ་བའི་གི་མཐར་ཐུག་པ། ཕྲ་ཤོས་དེ་ཡིན་པ་སོང་ཙང་རྡུལ་ཕྲ་རབ་ཟེར་བ་རེད། ད་རྡུལ་ཕྲ་རབ་དེ་ལས་ཕྲ་བ་བཏང་ཡ་ཡོད་མ་རེད། དེ་རྡུལ་ཕྲན་ཆ་མེད་ཟེར་ཡ་དེ་རེད། ད་དེ་རྡུལ་ཕྲ་རབ་ཟེར་ཡ་དེ་ད་ང་ཚོ་རྡུལ་ཕྲན་ཆ་མེད་ཟེར་གི་ཡོད། འོ་དེ་གཉིས་དོན་དག་གཅིག་པ་རེད། འོ་དེ་ཡིན་དུས་ཙང་ནས་ད་རྡུལ་ཕྲ་རབ་ཟེར་ཡ་དེ་ག་འདྲ་ཞིག་འདུག་ད་ཧ་གོ་ཐུབ་ཀྱི་འདུག་དེ་ནས་ཡར་འགོ་བཙུགས་ན་ང་ཚོ་མིག་གིས་བཟུང་ཡ་གི་དེ་ནས་ཡར་འགོ་བཙུགས་ན་ད་རྡུལ་ཕྲ་རབ་ཟེར་ཡ་དེ་ཆེ་ཆུང་ག་ཚོད་འདུག་ཧ་གོ་ཐུབ་ཀྱི་འདུག་ཨ། ད་དེ་ནས་ཡར་ལུགས་ལྡོག་ཏུ་ཡར་ཞུ། ལུགས་འབྱུང་ནས་མར་ཞུ་ན་རྡུལ་ཕྲ་རབ་དེ་བདུན་ཐམ་པ་ཚུར་ཚོགས་ཡོང་དུས། ཨ་ནི་དེ་རྡུལ་ཕྲ་རབ་བདུན་ཚོགས་པའི་གི་ཆེ་ཆུང་གི་ཚད་དེ་ཨ་ནི་ག་རེ་གི་ཆེ་ཆུང་ཟེར་ན་རྡུལ་ཕྲན་རེད། རྡུལ་ཕྲན་གཅིག་རྡུལ་ཕྲན་དེ་བདུན་ཚོགས་ཡོང་དུས་ལྕགས་རྡུལ་གཅིག་ཆགས་འགྲོ། ལྕགས་རྡུལ་བདུན་ཚོགས་ཡོང་དུས་ཆུ་རྡུལ་གཅིག་ཆགས་འགྲོ། ཆུ་རྡུལ་བདུན་ཚོགས་ཡོང་དུས་རི་བོང་གི་རྡུལ་གཅིག་ཆགས་འགྲོ། རི་བོང་གི་རྡུལ་བདུན་ཚོགས་ཡོང་དུས་ལུས་རྡུལ་ཆགས་འགྲོ། ལུས་རྡུལ་བདུན་ཚོགས་ཡོང་དུས་རླངས་ཀྱི་རྡུལ་ཆགས། རླངས་ཀྱི་རྡུལ་བདུན་ཚུར་ཚོགས་ཡོང་དུས་ཨ་ནི་ག་རེ་ཆགས་འགྲོ་རེད། ཉི་ཟེར་གྱི་རྡུལ། ད་ང་རང་ཚོ་མིག་གིས་མཐོང་ཡ་ཡོད་པ། ཉི་ཟེར་གྱི་རྡུལ་ཟེར་ཡ་དེ་ཆགས་ཀྱི་རེད་ཟེར། འོ་དེ་འདྲ་བྱས་ནས་མཁྱེན་སོང་ང་། ད་དེ་ཚོ་ཆེ་ཆུང་གི་ཚད་དེ་ཚོད་ང་ཚོ་དངོས་སུ་མཐོང་ཡ་ཡོད་པ་དེ་ལ་བརྟེན་ནས་ད་ཚད་དཔག་ན་དེ་ཚོ་དཔེ་མ་སྲིད་པའི་གི་རྡུལ་ཆུང་ཆུང་ཅིག་ར། རྡུལ་ཧ་ཅང་གི་ཕྲ་བ། ཤིན་ཏུ་ཕྲ་བ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་ད་དེ་ངེས་པར་དུ་ཁྱེད་རྣམ་པ་གི་ད་ལྟ་དེ་ལ་རྡུལ་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་འདུག་ཟེར་ནས་ངེས་པར་དུ་མཁྱེན་པ་བྱེད་དགོས་རེད་ད། ད་ལྟ་སྐབས་སུ་བབ་པ་ང་རང་ཚོ་གི་ད་དེ་རྡུལ་ཟེར། ད་དེ་རྡུལ་དེ་འདི་ད་དོན་དག་ལ་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་རྡུལ་ཕྲ་རབ་ཟེར་ནས་ངོས་འཛིན་བྱས་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་སོགས་པས་རྡུལ་ཕྲ་རབ་ཟེར་ནས་ངོས་འཛིན་མ་བྱས་པར་སྤྱིར་བཏང་རྡུལ་ཟེར་རོ། དེ་ག་རེ་ལ་སྦྱར་ན་ཡང་འགྲིག་རེད། རྡུལ་ཕྲ་རབ་བཞག་ན་འགྲིག་རེད། རྡུལ་ཕྲན་བཞག་ན། ལྕགས་རྡུལ། ཆུ་རྡུལ། རི་བོང་རྡུལ། ག་རེ་བཞག་ན་ཡང་འགྲིག་རེད། ད་འདི་ཚོ་དཔེར་ན་རི་བོང་རྡུལ་དང་ལུས་རྡུལ་དང་རླངས་རྡུལ་ཟེར་ཡ་དེ་ཚོ་ཡང་རི་བོང་གི་རྡུལ་དང་ཨ་ནི་ལུག་གི་གཟུགས་པོ་ལ་ཡོད་པའི་རྡུལ་དང་གླང་གོག་གི་གཟུགས་པོ་ལ་ཡོད་པའི་རྡུལ་ཟེར་བའི་དོན་དག་མ་རེད། ད་འདི་ཆེ་ཆུང་གི་ཚད་རེད། དཔེར་ན་རི་བོང་དེ་བདུན་ཐམ་པ་ཅིག་ཁོ་རང་རི་བོང་སེམས་ཅན་རི་བོང་བདུན་ཐམ་པ་སྤུངས་ན་ལུག་ཙམ་ཅིག་ཆགས་ཀྱི་རེད་བ། ལུག་བདུན་སྤུངས་ན་གླང་གོག་ཙམ་ཅིག་ཆགས་ཀྱི་རེད་བ། འོ་དེ་གི་དཔེ་ཡི་སྒོ་ནས་བཞག་བཞག་རེད་མ་གཏོགས་ཡང་དེ་རི་བོང་དང་ལུག་དང་དམིགས་བསལ་གྱི་འབྲེལ་བ་ཡོད་མ་རེད། ད་མིང་བཏགས་བཞག་རེད་བ། འོ་འདུག་བྱས་ནས་ད་དེ་ང་རང་ཚོ་གི་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་སངས་རྒྱས་བཞུགས་ཟེར་འདི་རྡུལ་འདི་རྡུལ་ཕྲ་རབ་ལ་ངོས་འཛིན་བྱས་ན་ཡང་འགྲིག་གི་རེད། རྡུལ་ཕྲན་ལ་ངོས་འཛིན་བྱས་ན་ཡང་འགྲིག་གི་རེད། ག་བ་ལ་ངོས་འཛིན་བྱས་ན་འགྲིག་གི་རེད། ད་ང་རང་ཚོ་གི་ཡག་ཤོས་ལས་དང་པོ་བ་རྣམས་ཀྱི་བློ་ལ་འཆར་བདེ་བ། དམིགས་པ་སྒོམ་བདེ་བ། ཡག་ཤོས་ཅིག་ག་རེ་ཡོད་རེད་ཟེར་ན་ཉི་ཟེར་གྱི་རྡུལ་དེ་ལ་ངོས་འཛིན་བྱས་ན་ད་ལས་སླ་ཤོས་ཡོད་རེད། ཉི་ཟེར་གྱི་རྡུལ་ང་ཚོ་མཐོང་གི་རེད་བ། མཐོང་ཡ་ཡོད་རེད་བ། ཉི་མའི་གི་འོད་ཟེར་དང་འཕྲད་ཡོང་དུས་རྡུལ་མཐོང་གི་འདུག་བ། མཐོང་ཡ་ཡོད་པ་སོང་ཙང་ཉི་ཟེར་གྱི་རྡུལ་གཅིག་ཟེར་ནས་འོ་དེ་འདྲ་ཅིག་བཞག་ན་ཡང་འགྲིག་གི་རེད། འདི་ཡག་པོ་ཡོད་རེད། ད་ཉི་ཟེར་གྱི་རྡུལ་ལ་དམིགས་པ་ཡག་པོ་ཅིག་གོ་བ་ཡག་པོ་ཅིག་ཕོག་སོང་བ་ཡིན་ན་དེ་ནི་རྡུལ་ཕྲ་རབ་ལབ་ན་ཡང་འགྲིག་གི་རེད། ད་རྡུལ་ཕྲ་རབ་ལ་བཞག་ན་ད་ངོ་མ་ད་ང་རང་ཚོ་གི་ཐ་མ་ཐ་མ་ཐུག་དགོས་ས་དེ་རྡུལ་ཕྲ་རབ་གཅིག་གི་སྟེང་ན་རྡུལ་ཕྲ་རབ་ཇི་སྙེད་ཅིག་ཡོད་པའི་སངས་རྒྱས་བཞུགས་ཟེར་ནས་ད་དེ་ལ་སླེབས་དགོས་རེད། སླེབས་ཡ་ད་རྡུལ་ཕྲ་རབ་རང་ལ་སླེབས་དགོས་རེད། ད་གང་ཡིན་ཟེར་ན་ད་ལྟ་དེ་ག་རེ་གསུང་གི་ཡོད་རེད། དངོས་པོ་གི་ནང་ནས་གཟུགས་ཀྱི་ནང་ནས་གཟུགས་ཕྲ་ཤོས་གཅིག་གི་ནང་ལ་ཨ་ནི་གཟུགས་ཤིན་ཏུ་ཆེ་བ་དང་གཟུགས་ཤིན་ཏུ་མང་པོ་ཅིག་ཨ་ནི་དེའི་སྒང་ལ་ཡོད་པ་ཅིག་དེའི་ནང་ལོགས་ལ་ཡོད་པ་ཅིག་ད་ལྟ་དེ་བསམ་གྱིས་མི་ཁྱབ་པའི་གི་གནས་ལུགས་ཅིག་བསྟན་གྱི་ཡོད་རེད་བ། གནས་ཚུལ་ཅིག་བསྟན་གྱི་ཡོད་རེད། དེ་ཡིན་དུས་རྡུལ་ཕྲ་རབ་རང་ལ་གོ་དགོས་རེད། ཡིན་ན་ཡང་དང་པོ་ལས་དང་པོ་བ་ནང་འགོ་བཙུགས་དུས་འདི་རྡུལ་ཟེར་ཡ་དེ་ག་བ་ལ་ངོས་འཛིན་བྱས་ཟེར་ན་ཉི་ཟེར་གྱི་རྡུལ་ལ་ངོས་འཛིན་བྱེད་ཀྱི་ཡིན། ད་ད་དུང་ཡང་ཉི་ཟེར་གྱི་རྡུལ་ཟེར་ན་ཡང་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མི་འདུག་ན་ད་ང་རང་ཚོ་གི་ ཉི་མ་དང་མ་འཕྲད་ན་ཡང་མཐོང་ཡ་རྒྱུ་རྡུལ། ང་ཚོ་ཅོག་ཙེ་དེ་ཚོ་སྒང་ལ་རྡུལ་དེད་དེད་ཀྱི་འདུག་བ། དེ་གད་སྙིགས་ཆགས་ཡོད་དུས་རྡུལ་མང་པོ་ཡོད་རེད་བ། དེ་ཡང་ནི་སྤོས་སྤར་དུས་ང་ཚོ་གོག་ཐལ་ནང་ལ་རྡུལ་དཔེ་མང་པོ་འདུག་བ། དེ་ཡང་ནི་ཞིང་ཁ་རྨོ་དུས་ས་ལ་ས་ཡི་རྡུལ་མང་པོ་འདུག་བ། དེ་ཚོ་ལ་ངོས་འཛིན་བྱས་ན་ཡང་འགྲིག་གི་རེད། འདི་ལ་ངོས་འཛིན་བྱས་ནས་དེ་ལྟ་བུའི་གི་རྡུལ་གཅིག་གི་སྟེང་ན་ས་ཡི་རྡུལ་གཅིག་གི་སྟེང་ན་ཨ་ནི་རྡུལ་ཇི་སྙེད་ཀྱི་སངས་རྒྱས་བཞུགས་ཟེར་ནས་འོ་དེ་འདྲ་བྱས་ནས་ལབ་ན་ཡང་འགྲིག་གི་རེད། ག་འདྲ་བྱས་ནས་ལབ་ན་འགྲིག་གི་རེད། ད་ཁྱད་པར་ཡོད་མ་རེད། དེ་དུས་ད་ད་ལྟ་དེ་རྡུལ་ཟེར་དེ་ཁྱེད་རྣམ་པ་གིས་མཁྱེན་ཚར། ད་ད་རྡུལ་ཟེར་དེ་ག་རེ་ལ་གོ་དགོས་ཟེར་ན་འདི་བརྒྱད་པོ་གང་རུང་ལ་གོ་རེད། འདི་བརྒྱད་པོ་ལ་གོ་དགོས་རེད་ཟེར། རྡུལ་ཟེར་ད་འདི་བརྒྱད་པོ་མ་ཡིན་པའི་རྡུལ་ཅིག་ཡོད་མ་རེད། ད་ད་ལྟ་རྡུལ་ཕྲ་ཤོས་དེ་བཤད་དེ་རེད་བ། ད་འདི་ལས་རགས་པ་རགས་པ་བྱས་ན་རྡུལ་མང་པོ་རེད། དེ་དུས་ད་དེ་རེད། རྡུལ་ཟེར་དེ་འདི་ལ་ངོས་འཛིན་བྱེད་བྱེད། ད་རྡུལ་གཅིག་གི་སྟེང་ན་ཟེར་རེད། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་འདི་ར། ཡིད་ཀྱི་སྒོ་ནས་ཕྱག་འཚལ་ན་ཡིད་ཀྱི་སྒོ་ནས་ཕྱག་འཚལ་ས་གི་ཡུལ་དེ་སུ་རེད་ཟེར་ན། ད་ཁ་སང་གོང་དུ་ལུས་ཀྱི་སྒོ་ནས་ཕྱག་འཚལ་ས་གི་ཡུལ་དེ་ཡང་སངས་རྒྱས་བཅོམ་ལྡན་འདས་བཞག་ར་བ། ད་ལྟ་ཡིད་ཀྱི་སྒོ་ནས་ཕྱག་འཚལ་སའི་ཡུལ་དེ་ཡང་སངས་རྒྱས་རང་རེད། དེ་སངས་རྒྱས་བཞག་འདུག་བ། སངས་རྒྱས་དེ་ཡིད་ཀྱི་སྒོ་ནས་ཕྱག་འཚལ་སའི་ཡུལ་དེ་རེད་ད། ད་སངས་རྒྱས་དེ། ད་ལྟ་ཡིད་ཀྱི་སྒོ་ནས་ཕྱག་འཚལ་ས་གི་ཡུལ་སངས་རྒྱས་དེ་ཡང་ཨ་ནི་ག་འདྲའི་ཅིག་སྒོམ་དགོས་རེད་ཟེར་ན། ག་འདྲའི་ཅིག་དམིགས་པ་སྒོམ་དགོས་རེད་ཟེར་ན། སངས་རྒྱས་དེ་ཡང་རྡུལ་གཅིག་གི་སྟེང་ན་བཞུགས་པ་ཅིག་སྒོམ་དགོས་རེད་ཟེར། འདི་རྡུལ་གཅིག་གི་སྟེང་ན་ཟེར་གི་འདུག་བ། རྡུལ་གཅིག་གི་སྟེང་ན་ཟེར། ན་ཟེར་དུས་ལ་དོན་རེད་བ། རྡུལ་གཅིག་གི་སྟེང་དུ་ཟེར་བའི་དོན་དག་རེད། ད་ང་རང་ཚོ་གི་ཕལ་སྐད་བརྒྱབ་ན། ཚང་མ་གིས་བེད་སྤྱོད་བཏང་སྟེ་ལ་སྒྲ་བེད་སྤྱོད་བཏང་རོགས། རྡུལ་གཅིག་གི་སྟེང་ལ་ཟེར་བའི་དོན་དག་རེད་བ། རྡུལ་གཅིག་གི་སྟེང་ལ། ཨོ། སངས་རྒྱས་དེ་ཡང་ཨ་ནི་ག་བ་ལ་ད་བཞུགས་ཟེར་དགོས་རེད་ད་བཞུགས། སངས་རྒྱས་དེ་ཡང་ག་བ་ལ་བཞུགས་ཡོད་པ་ཅིག་སྒོམ་དགོས་རེད་ཟེར་ན། ག་བ་ལ་བཞུགས་ཟེར་ན་རྡུལ་གཅིག་གི་སྟེང་ན་བཞུགས། རྡུལ་གཅིག་གི་སྟེང་ལ་ཨ་ནི་སངས་རྒྱས་དེ་བཞུགས་ཟེར། ཨོ་དེ་འདྲ་ཅིག་གོ་བ་ལེན་དགོས་རེད་ད། ད་དཔེར་ན་ང་རང་ཚོ་འདྲ་བ་ཡིན་ན་ད་ལྟ་ཁྱེད་རྣམ་པ་འདྲ་བ་ཡིན་ན། ག་རེ་གི་སྟེང་དུ་བཞུགས། རྡུལ་གཅིག་གི་སྟེང་ལ་བཞུགས་ཡོད་མ་རེད། ཁྱེད་རྣམ་པ་སོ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 ་ཁ་ཤས་གདན་ཁོག་གྲུ་བཞི་གཅིག་གི་སྟེང་ལ་ཨ་ནི་བཀྲ་ཤིས་བཞུགས། ལྷ་མོ་བཞུགས། དོན་གྲུབ་བཞུགས། ཕུན་ཚོགས་བཞུགས། དབྱངས་ཅན་བཞུགས། ཁྱེད་རྣམས་སོ་སོ་སོ་བཞུགས་ཡོད་རེད། ཁ་ཤས་རྐུབ་བཀྱག་གཅིག་གི་སྟེང་ལ་བཞུགས་ཡོད་རེད། ཁ་ཤས་ཉལ་ཁྲི་གཅིག་གི་སྟེང་ལ་བཞུགས་ཡོད་རེད། ཁ་ཤས་ད་སོ་ཕ་སིཊ་གཅིག་གི་སྟེང་ལ་ཨ་ནི་ཁྱེད་རྣམ་པ་ད་ལྟ་བཞུགས་ནས་འདི་གསན་གཟིགས་གནང་བསྡད་ཡོད་རེད། འདི་འདི་འོ་འདི་ནང་བཞིན། འོ་འདི་ཁྱེད་རྣམ་པ་ཡིན་ན་རྐུབ་བཀྱག་གདན་ཁོག་གཅིག་གི་སྒང་ལ་བཞུགས་བསྡད་ཡོད་རེད་མ་གཏོགས་རྡུལ་གཅིག་གི་སྟེང་ལ་བཞུགས་ཡོད་མ་རེད། ང་རང་ཚོ་ཁྱེད་རྣམ་པ་ཡིན་ན་གདན་ཁོག་གྲུ་བཞི་གཅིག་ཡོད་པ་ཡིན་ན་གདན་ཁོག་གྲུ་བཞི་དེ་རྡུལ་གཅིག་རེད་པས་ཟེར་ན་མ་རེད་བ། གདན་ཁོག་གྲུ་བཞི་དེ་རྡུལ་མང་པོ་ཚོགས་པ་ཅིག་རེད། དཔེར་ན་རྡུལ་ཕྲ་རབ་འདྲ་བོ་ཡིན་ན་རེད། འདི་ཐ་མ་གི་ཉི་ཟེར་གྱི་རྡུལ་འདྲ་བོ་ཡིན་ན་རེད། ཉི་ཟེར་གྱི་རྡུལ་འབུམ་ཕྲག་དུང་ཕྱུར་མང་པོ་ཅིག་ཚུར་མཉམ་དུ་ཚོགས་ཡོང་དུས་དེ་གདན་ཁོག་འདི་ཆེན་པོ་དེ་ཆགས་ཡོང་གི་རེད་བ། གདན་ཁོག་རགས་པ་རགས་པ་དེ་དེ་འགྲུབ་ཡོང་གི་རེད། འདི་རྡུལ་འདི་ཚོ་ཚང་མ་ཚོགས་ཡོང་དུས་དེ་གདན་ཁོག་རགས་པ་དེ་འགྲུབ་ཡོང་གི་རེད། དེ་ང་རང་ཚོ་མར་དེ་བཞག་དུས་གདན་ཁོག་སྒང་ལ་དེ་རྐུབ་བཀྱག་སྒང་ལ་དེ་ཟེར་ན་རྐུབ་བཀྱག་དེ་ཡང་རྡུལ་མང་པོ་ཅིག་ཚུར་ཚོགས་ནས་ཨ་ནི་རྐུབ་བཀྱག་ཅིག་འགྲུབ་ཡོང་གི་རེད། སོ་ཕ་སིཊ་ཅིག་འགྲུབ་ཡོང་གི་རེད་བ། དེ་ནི་ང་ཚོ་དེ་བཞག་དུས་ག་རེ་སྒང་ལ་དེ་བསྡད་ཡོད་རེད་ཟེར་ན་རྡུལ་གཅིག་གི་སྟེང་དུ་བསྡད་ཡོད་མ་རེད། འདི་རྡུལ་གཅིག་ཟེར་ཡ་ཅིག་འདུག་བ། རྡུལ་དུང་ཕྱུར་མང་པོའི་སྒང་ལ་ང་ཚོ་བསྡད་བསྡད་ཡོད་རེད་ད། ང་འདྲ་བོ་ཡིན་ན་ད་ལྟ་ཡར་ལངས་བསྡད་འདུག་ག་རེ་སྒང་ལ་ལངས་བསྡད་ཡོད་ཟེར་ན་རྡུལ་འབུམ་ཕྲག་དུང་ཕྱུར་མང་པོའི་སྒང་ལ་ལངས་བསྡད་ཡོད་ད། ཁྱེད་རྣམ་པ་རྐུབ་བཀྱག་སྒང་ལ་བསྡད་དུས་ན་རྐུབ་བཀྱག་དེ་ཡང་རྡུལ་དུང་ཕྱུར་དུང་ཕྱུར་དུང་ཕྱུར་གྲངས་མེད་པ་ཅིག་ཚུར་འཛོམས་ནས་ཨ་ནི་དེ་འགྲུབ་བཞག་རྒྱུ་རེད། དེ་དུས་རྡུལ་གཅིག་གི་སྟེང་ལ་ཁྱེད་རྣམ་པ་བཞུགས་ཡོད་མ་རེད། རྡུལ་གཅིག་གི་སྟེང་ལ་བཞུགས་ཡོད་མ་རེད། ད་ཁྱེད་རྣམ་པ་ག་རེ་ཟེར་ན་རྡུལ་དུང་ཕྱུར་མང་པོའི་སྒང་ལ་བཞུགས་བསྡད་ཡོད་རེད་བ། ཨོ་དེ་ད་དེ་དཔེ་དེ་འདྲའི་དཔེ་གི་སྒོ་ནས་ཞུས་ན་དེ་དོན་དག་དེ་གསལ་པོ་ཆགས་ཡས་ལ་ཁྱད་པར་འདུག་བ། ཨོ་དེ་འདྲ་ཕྱིན། འོ་འདུག་བྱས་ནས་ད་རྡུལ་གཅིག་གི་སྟེང་ལ་ཨ་ནི་སུ་ད་ལྟ་སྐབས་སུ་བབ་པ་ག་རེ་ཟེར་ན་རྡུལ་དེ་ཡང་རྡུལ་གཅིག་དཔེར་ན་རྡུལ་ག་རེ་བཞག་ཉི་ཟེར་གྱི་རྡུལ་བཞག་ན། ཉི་ཟེར་གྱི་རྡུལ་ཞོགས་པ་ཉི་མའི་གི་འོད་ཟེར་ཤར་ཡོང་དུས་དེ་ནི་འདིའི་ནང་ལ་རྡུལ་དེ་འདྲ་ང་ཚོ་ཐལ་ལ་དེ་ཚོ་ཡར་ལངས་ཡོང་དུས་རྡུལ་མཐོང་གི་འདུག་བ། དེ་ལྟ་བུའི་རྡུལ་ཆུང་ཆུང་ཅིག་ད་དཔེ་མ་སྲིད་ཆུང་ཆུང་རེད་བ། ད་རྡུལ་འདི་འདྲ་ད་འདི་ད་བེད་ཁོ་ར་ཆེ་དྲགས་ས། ད་རྡུལ་དེ་འདྲའི་ཆུང་ཆུང་གཅིག་གི་ནང་ལ། རྡུལ་དེ་འདྲའི་ཕྲ་བོ་གཅིག་གི་ནང་ལ་ཉི་ཟེར་གྱི་རྡུལ་ལྟ་བུ་རྡུལ་ཕྲ་བོ་གཅིག་གི་ནང་ལ་ཡང་ཨ་ནི་སངས་རྒྱས་བཞུགས་པ་ཅིག་ཨ་ནི་སྒོམ་དགོས་རེད། མོས་དགོས་རེད་ཟེར། མོས་པ་བྱེད་དགོས་རེད་ཟེར། གི་སོང་མོས་པ་བྱེད་དགོས་རེད་ཟེར་ན་བཞུགས་ཡོད་བསམ་ནས་ད་དམིགས་པ་སྒོམ་དགོས་རེད་བསམ་ནས་སེམས་ཀྱི་ཡིད་ཀྱི་དམིགས་པ་སྒོམ་དགོས་རེད་མ་གཏོགས་མིག་གིས་མཐོང་ཡ་ཡོད་མ་རེད་བ། ང་རང་སོ་སོ་སྐྱེ་བོ་ཡིན་དུས་འོ་དེ་འདྲས་བྱས་ནས་རྡུལ་ཕྲ་རབ་གཅིག་གི་སྟེང་དུ་ཡང་ན་ཉི་ཟེར་གྱི་རྡུལ་གཅིག་གི་སྟེང་དུ་ཡང་སྟེང་ལ་ཡང་ཨ་ནི་སངས་རྒྱས་བཞུགས་ཡོད་པ་ཅིག་སོ་སོ་གིས་མོས་པ་བྱེད་དགོས་རེད་ཟེར། མཁྱེན་སོང་། ད་དེ་འོ་ན་ད་རྡུལ་གཅིག་གི་སྟེང་ལ་སངས་རྒྱས་དེ་བཞུགས་ཡོད་པ་ཡིན་ན། ཨ་ནི་རྡུལ་ཕྲ་རབ་ཟེར་ན་ཡང་འདྲ། རྡུལ་ཕྲན་ཟེར་ན་ཡང་འདྲ། ཡང་ན་མ་ཡིན་ཉི་ཟེར་གྱི་རྡུལ་ཟེར་ན་འདྲ། འདི་གཅིག་གི་སྟེང་ལ་སངས་རྒྱས་བཞུགས་ཡོད་ན། ཨ་ནི་སངས་རྒྱས་དེ་ཡང་སངས་རྒྱས་གཅིག་བཞུགས་པ་རེད་དམ། སངས་རྒྱས་གཉིས་བཞུགས་པ་རེད་དམ། སངས་རྒྱས་100བཞུགས་པ་རེད། 1000བཞུགས་པ་རེད། ཡང་ན་ག་ཚོད་བཞུགས་པ་རེད་ཟེར་དྲི་བ་ཅིག་སླེབས་ཀྱི་རེད་བ། འདི་སླེབས་ཡོང་དུས་སངས་རྒྱས་གཅིག་གཅིག་པོ་བཞུགས་པ་ཅིག་མ་རེད་ཟེར། ད་དཔེར་ན་ང་རང་ཚོ་འདྲ་བོ་ཡིན་ན་གདན་ཁོག་གཅིག་སྒང་ལ་མི་གཅིག་རང་བཞུགས་རེད་བ། ཁྱེད་རྣམ་པ་སོ་སོ་གཅིག་རང་བཞུགས་རེད། རྐུབ་བཀྱག་གཅིག་གི་སྒང་ལ་མི་གཅིག་རང་བཞུགས་རེད་བ། མི་གཅིག་མ་གཏོགས་མི་མང་པོ་བཞུགས་ཡ་ཡོད་མ་རེད་བ་ཡ། འོ་དེ། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་སྒོམ་ཡ་དེ་ག་འདྲ་ཅིག་སྒོམ་དགོས་རེད། སངས་རྒྱས་དེ་ཡང་ག་འདྲ་ཅིག་སྒོམ་དགོས་རེད་ཟེར་ན་རྡུལ་སྙེད་ཀྱི་སངས་རྒྱས་སྒོམ་དགོས་རེད་ཟེར། སངས་རྒྱས་བཞུགས་པ་ཅིག་རྡུལ་སྙེད་ཟེར་གྱི་འདུག་བ། ད་རྡུལ་སྙེད་ཟེར་ཡ་དེ་ཁ་སང་ལུས་ཀྱི་སྒོ་ནས་ཕྱག་འཚལ་བའི་སྐབས་སུ་ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས་ཟེར། སངས་རྒྱས་ལ་ཕྱག་འཚལ་ཡོང་དུས་ལུས་ཡོང་སོ་སོ་གི་ལུས་པོ་དེ་ཡང་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་ལུས་པོ་དེ་ཕར་སྤྲུལ་ནས་ལུས་པོ་མང་པོ་སྤྲུལ་ནས་ཕྱག་འཚལ་དགོས་རེད་ཟེར། རྡུལ་སྙེད་ཞིང་གི་རྡུལ་སྙེད་ཟེར་གྱི་འདུག་བ། འོ་དེ་དང་ད་ལྟ་རྡུལ་སྙེད་ཟེར་གཉིས་དོན་དག་གཅིག་པ་གཅིག་རྐྱང་རེད། དེ་དུས་འདི་རྡུལ། དེ་རྡུལ་སྙེད། འདི་རྡུལ་འདི་ཡང་ད་འདི་རྡུལ་དང་གཅིག་པ་གཅིག་རྐྱང་རེད། ད་མཁྱེན་སོང་ང་། འདི་རྡུལ་སྙེད་དེ་གཅིག་པ་རེད། ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་ན་འདི་རྡུལ་ཕྲ་རབ་གཅིག་གི་སྟེང་ན་ཨ་ནི་ཞིང་གི་རྡུལ་ཕྲ་རབ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་སངས་རྒྱས་བཞུགས་པ་ཅིག་ཨ་ནི་དོན་དག་ལ་འདི་འདྲའི་འགྲེལ་བཤད་རྒྱག་ཡོད་རེད་བ། ད་ད་ལྟ་རྡུལ་ཕྲ་རབ་ཟེར་ནས་ཁྱེད་རྣམས་མགོ་མ་ཚོས་ན་ཉི་ཟེར་གྱི་རྡུལ་ལ་བཞག་འོ་ཉི་ཟེར་གྱི་རྡུལ་གཅིག་གི་སྟེང་ལ་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ལ་ཉི་ཟེར་གྱི་རྡུལ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་ཨ་ནི་སངས་རྒྱས་བཞུགས་པ་ཡིན་པ་ཅིག་སོ་སོ་གི་མོས་དགོས་རེད་ཟེར། མཁྱེན་སོང་། འོ་འདུག་བྱས་ནས་ད་སངས་རྒྱས་ཀྱི་ཞིང་ཁམས་ལ་འདི་རྡུལ་གཅིག་འདུག་བ། སངས་རྒྱས་ཀྱི་ཞིང་ཁམས་ལ་ད་ཉི་ཟེར་གྱི་རྡུལ་ད་ཆེ་རྡུལ་བརྒྱད་ཀྱི་ནང་ཆེ་ཤོས་ཉི་ཟེར་གྱི་རྡུལ། ཉི་ཟེར་གྱི་རྡུལ་དབང་དུ་བཏང་ན་ད་སྤྱི་བཏང་ནི་ཁོ་རང་སངས་རྒྱས་ཀྱི་ཞིང་ཁམས་ལ་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཁམས་ལ་ཁོ་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ། རྗེ་བཙུན་སྒྲོལ་མའི་གི་གཡུ་ལོ་བཀོད་པའི་ཞིང་ཁམས་ལྟ་བུ། པོ་ཏ་ལ་ཡི་ཞིང་ཁམས་ལྟ་བུ། དེ་སངས་རྒྱས་ཀྱི་ཞིང་ཁམས་གཅིག་ལ་ཡང་ཁོ་རང་ཚད་ཁོ་རང་ཚོད་ཁོ་རང་བཟུང་ཡ་ཡོད་མ་རེད། མཐའ་ཡས་པ་རེད། མཐའ་དང་མུ་མེད་པ་རེད་བ། ད་སངས་རྒྱས་ཞིང་ཁམས་ཁོ་རང་ལ་དེ་འདྲའི་མཐའ་དང་མུ་མེད་པ་ཡིན་ན་དེ་དེའི་ནང་ལ་རྡུལ་ད་རིན་པོ་ཆེ་ཡི་རྡུལ་རེད། ད་སངས་རྒྱས་ཞིང་ཁམས་ལ་ས་ཡི་རྡུལ་ཡོད་མ་རེད་བ། རིན་པོ་ཆེ་ཡི་ས་གཞི་རེད་བ། དེ་ཡིན་དུས་རིན་པོ་ཆེ་ཡི་རྡུལ་ད་གྲངས་ཁོ་རང་ཡོད་མ་རེད། ད་དཔེ་ཁོ་རང་གྲངས་ཀ་བརྩི་ཡས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙང་ནི་དེ་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་དེ་གམ་ཅིག་ཡོད་རེད་ལ་གྲངས་ཀ་བརྩི་ཡས་མི་འདུག་བ། འོ་དེ་ནང་བཞིན་བྱས་ནས་ད་ལྟ་རྡུལ་གཅིག་གི་སྟེང་ལ་བཞུགས་པའི་སངས་རྒྱས་དེ་ཡང་ག་རེ་ཟེར་ན་སངས་རྒྱས་གྲངས་མེད་པ་ཅིག་རྡུལ་ཕྲན་རྡུལ་ཉི་ཟེར་གྱི་རྡུལ་གཅིག་གི་སྟེང་དུ་ཡང་ན་རྡུལ་ཕྲ་རབ་གཅིག་གི་སྟེང་ལ་ཨ་ནི་དེ་ལྟ་བུའི་སངས་རྒྱས་གྲངས་མེད་པ་ཅིག་བཞུགས་ཡོད་པ་ཅིག་མོས་པ་བྱེད་དགོས་རེད། སེམས་ཀྱི་དམིགས་པ་སྒོམ་དགོས་རེད་ཟེར་བའི་དོན་དག་རེད། དེ་རྡུལ་སྙེད་ཟེར་ཡ་དེ་གི་ཁོ་ཁ་སང་གོང་དུ་ཞུས་པ་ནང་བཞིན་མང་བའི་གི་དོན་དག་རེད། ད་གྲངས་ཀ་དཔེ་མ་སྲིད་གྲངས་བཟུང་ཡ་མེད་ནས་མང་ཚིག་བསྟན་གྱི་ཡོད་རེད་མ་གཏོགས། ཡང་རྡུལ་འདི་སངས་རྒྱས་ཀྱི་ཞིང་ཁམས་ལ་རྡུལ་ག་ཚོད་ཡོད། རྡུལ་རེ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 ་བཞིན་དུ་གྲངས་ཀ་བརྒྱབ་ནས་ཨ་ནི་རྡུལ་སྟོང་ཕྲག་གཅིག་རྡུལ་དུང་ཕྱུར་གཅིག་འདུག་དེ་ཡིན་དུས་སངས་རྒྱས་ཡང་དུང་ཕྱུར་གཅིག་བཞུགས་ཟིན། དེ་འདྲས་ཀྱི་ཁོ་དྲི་བཅད་པ་ནང་བཞིན་ཚད་བཟུང་དགོས་པའི་དོན་དག་མ་རེད། ད་ཚད་སངས་རྒྱས་གྲངས་མེད་པ་ཅིག་ཨ་ནི་རྡུལ་གཅིག་གི་སྟེང་ལ་བཞུགས་ཡོད་པ་ཅིག་བསྟན་ཡ་གི་ཆེད་དུ་ཨ་ནི་རྡུལ་སྙེད་སངས་རྒྱས་ཟེར་ནས་འོ་དེ་འདྲས་བཞག་བྱ་རེད་བ། ད་དེ་ད་ལྟ་འདི་རྡུལ་དེ་ཡང་སངས་རྒྱས་ཀྱི་ཞིང་ཁམས་ཕྱོགས་བཅུ་ཡི་སངས་རྒྱས་ཀྱི་ཞིང་ཁམས་ལ་སྦྱར་བཞག་སློབ་དཔོན་ཆ་ཚང་གིས་སྦྱར། ད་དེ་གཙོ་བོ་དཔེ་བཞག་ཡིན་དུས་ཡིན་ན་ཡང་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ལ་དཔེ་བཞག་བཞིན་ཡག་ས་དང་བཟང་ས་ལ་བཞག་བཞག་རེད་བ། ད་ང་ཚོ་སངས་རྒྱས་ཀྱི་ཞིང་ཁམས་ཟེར་ན་ཁྱེད་རྣམ་པ་ཡང་བློ་ལ་དོན་སྤྱི་ཤར་ཡ་ཡོད་མ་རེད། སངས་རྒྱས་ཞིང་ཁམས་མཐོང་མྱོང་ཡོད་མ་རེད། ད་སངས་རྒྱས་ཞིང་ཁམས་བཞག་མ་དགོས་བྱས་ང་རང་ཚོ་ཡི་ཞིང་ཁམས་དཔེར་ན་ང་རང་ཚོ་མ་དག་པའི་གི་འཇིག་རྟེན་འཛམ་བུ་གླིང་གཅིག་པོ་བཞག་ན་གླིང་བཞི་ཡོད་པས་ན་འཛམ་བུ་གླིང་གཅིག་པོ་བཞག་ན་ཡང་འགྲིག་གི་རེད། འཛམ་བུ་གླིང་དཔེ་བཞག་ན་རེད། ད་དཔེ་རེད་བ། དེ་ཡིན་གཅིག་མིན་གཅིག་དུ་ཁོ་འདི་གོ་མ་རེད། དཔེ་རང་ཡིན་དུས་འཛམ་བུ་གླིང་ང་རང་ཚོ་ལྷོ་འཛམ་བུ་གླིང་གི་དུ་ས་ཡི་གོ་ལ་ཆེན་པོ་འཛམ་བུ་གླིང་དེའི་ནང་ལ། ད་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་རྡུལ་དེ་ས་ཡི་རྡུལ་རང་རེད། ད་རིན་པོ་ཆེའི་རྡུལ་ཞེ་དྲག་ཞེ་དྲག་ཡོད་མ་རེད། འདི་དུས་འཛམ་བུ་གླིང་ས་ཡི་གོ་ལ་འཛམ་བུ་གླིང་ཆེན་པོ་འདིའི་ནང་ལ་ས་ཡི་རྡུལ་ཇི་སྙེད་ཅིག་ཡོད་པ། ས་ཡི་རྡུལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་དེའི་གྲངས་དང་མཉམ་པ། དེ་སྙེད་ཀྱི་ཨ་ནི་སངས་རྒྱས་ཅིག་རེད་བ། དེ་སྙེད་ཀྱི་སངས་རྒྱས་དེ་ཨ་ནི་རྡུལ་གཅིག་གི་སྟེང་ལ་བཞུགས་ཡོད། འོ་འདུག་ཕྱིན་འགྲེལ་བཤད་རྒྱག་ན་འགྲིག་གི་ཡོད་རེད། ད་དེ་འདྲ་རྒྱག་ན་ཏོག་གོ་བ་འདྲ་བོ་ཕོག་གི་འདུག་བ། དེ་འདྲ་འདྲ། འོ་དེ་འདྲའི་འགྲེལ་བཤད་རྒྱག་ན་དེ་ནི་དེ་གཅིག་འདི་རྡུལ་སྙེད་ཟེར་ཡ་དེ་ལ་གོ་བ་ཕོག་རེད། ད་ང་རང་ཚོ་འཛམ་བུ་གླིང་གི་ས་ཡི་རྡུལ་དེ་རེ་རེ་གྲངས་ཀ་རྒྱག་དགོས་ན་ད་གྲངས་ཀ་ཐེ་ཡ་ཁོ་རང་ཡོད་མ་རེད། སོ་སོ་དཔེར་ན་ཁང་པ་གྲུ་བཞི་ཞིག་བརྒྱབ་ས་གི་ས་ཆ། སོ་སོ་གི་ལོ་ཏོག་བཏབ་ས་གི་ཞིང་ཁ། སོ་སོ་གི་སྒོ་ར་ཆུང་ཆུང་བྱས་ན་སྒོ་ར་ཆུང་ཆུང་ནང་གི་ས་ཡི་རྡུལ་དེ་རེ་རེ་གྲངས་ཀ་རྒྱག་དགོས་ན་ཡང་ད་དཔེ་མ་སྲིད་ཚད་ལས་འདས་པ་རེད་བ། ས་སྦར་མོ་གང་ང་ཚོ་ལེན་ནས་གྲངས་ཀ་ས་ཡི་རྡུལ་དེ་ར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 ེ་ཉི་ཟེར་གྱི་རྡུལ་ཆེ་ཆུང་བྱས་ནས་རེ་རེ་གྲངས་ཀ་རྒྱག་དགོས་ན་ད། གྲངས་མེད་པ་ད་ཚད་ལས་འདས་པ་རེད་བ། འོ་དེ་འདྲ་ཞིག་ད་དེ་གྲངས་མེད་པ་བསྟན་ཡག་གི་ཆེད་དུ་རྡུལ་སྙེད་ཟེར་རེད། འདི་དུས་འདི་རྡུལ་གཅིག་གི་སྟེང་ལ་འཛམ་བུ་གླིང་ས་ཡི་གོ་ལ་ཆེན་པོ་འདི་ས་ཡི་རྡུལ་ཇི་སྙེད་ཅིག་ཡོད་པ། ས་ཡི་རྡུལ་ག་ཚོད་ཅིག་ཡོད་པ། དེའི་གྲངས་དང་མཉམ་པ་དེ་སྙེད་ཀྱི་དེའི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཨ་ནི་དེ་བཞུགས་ཡོད། འོ་འདུག་བྱས་ནས་ཨ་ནི་གོ་བ་ལེན་དགོས་རེད་ད། དེ་དུས་ད་རྡུལ་ཕྲ་བ་ཆུང་ཆུང་གཅིག་གི་སྟེང་དུ་ཡིན་ན་ཡང་ཨ་ནི་སངས་རྒྱས། ད་སྤྱི་བཏང་ནས་རྡུལ་ཕྲ་རྡུལ་ཤིན་ཏུ་ཕྲ་བ་དཔེར་ན་ཉི་ཟེར་གྱི་རྡུལ་འདྲ་བོ་བཞག་ན་ཉི་ཟེར་གྱི་རྡུལ་གཅིག་གི་སྟེང་དུ་སངས་རྒྱས་གཅིག་བཞུགས་ན་ཡང་ད་བསམ་གྱིས་མི་ཁྱབ་པ་རེད་བ། ད་ཉི་ཟེར་གྱི་རྡུལ་དེ་དཔེ་ཕྲ་བ་ཅིག་རེད། སངས་རྒྱས་ཟེར་དུས་ད་ང་རང་ཚོ་མི་ཚེ་གཅིག་ད་ཡོད་རེད་བ། ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ལ་སྤྱི་བཏང་སྐུ་གཟུགས་ཆེ་ཆུང་འདྲ་མི་འདྲ་རེད། སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་ཡིན་ན་ཡང་ད་རྒྱ་གར་གྱི་མི་ཡི་གཟུགས་ཚད་གཅིག་ད་ཡོད་རེད་བ། ཕིཊ་6་7་ཅིག་ད་100%ཡོད་རེད། ད་མང་ན་ཕིཊ་7་8་ཅིག་ད་ཡོད་རེད་བ། སངས་རྒྱས་བཅོམ་ལྡན་དེ་འདྲའི་ཆེན་པོ་ཅིག་ད་རྡུལ་ཆུང་ཆུང་ཉི་ཟེར་གྱི་རྡུལ་ལྟ་བུ་རྡུལ་ཆུང་ཆུང་དེ་འདྲའི་ཅིག་རྡུལ་ཕྲ་རབ་འདྲ་བོ་ད་རྡུལ་ཕྲ་བ་དེ་འདྲའི་གཅིག་གི་སྟེང་དུ་ཡོད་རེད་ཟེར་དགོས་དུས་ང་ཚོ་བསམ་གྱིས་མི་ཁྱབ་པ་ཞིག་འདུག་བ། འོ་དེ་བསམ་གྱིས་མི་ཁྱབ་པའི་གི་དོན་དག་བསྟན་དགོས་རེད། ད་དེ་འདྲའི་ཅིག་བཞུགས་པ་ཅིག་ད་ང་རང་ཚོ་གི་མོས་དགོས་རེད། ད་ཡིད་ཀྱིས་མོས་དགོས་རེད། དེ་ནས་རྡུལ་གཅིག་སྟེང་ལ། ད་རྡུལ་གཅིག་གི་སྟེང་ལ་ཟེར་དུས་ང་རང་ཚོ་ཁྱེད་རང་རྣམ་པ་ཡིན་ན་རྐུབ་བཀྱག་གི་སྟེང་ལ་བཞུགས་ཡོད་རེད་བ། གདན་གོག་གི་སྒང་ལ་བཞུགས། སྟེང་ལ་བཞུགས། འོ་དེ་འདྲའི་རྡུལ་ཕྲ་རབ་དེ་འོག་ལ་བཞག་དེའི་སྒང་ལ་སངས་རྒྱས་འོ་བཞུགས་པ་ཅིག་དེ་འདྲའི་ཅིག་ལ་འགྲེལ་བཤད་རྒྱག་ན་ཡང་འགྲིག་གི་རེད། ཡང་དེ་འདྲའི་མ་ཡིན་པ་ཅིག་རྡུལ་ཕྲ་རབ་ཁོ་རང་གི་ནང་ལོགས་ལ། དཔེར་ན་ང་ཚོ་ཁང་པའི་གི་ནང་ལ་ཟེར་བ་དང་ཁང་པའི་གི་སྟེང་ལ་ཟེར་བ་གཉིས་ལ་དེ་ཁྱད་པར་ཡོད་རེད་བ། དེ་ཡིན་དུས་རྡུལ་གཅིག་སྟེང་ལ་ཟེར་ཡ་དེ་རྡུལ་ཕྲ་རབ་ཁོ་རང་གི་སྟེང་འོག་བྱས་ནས་སྟེང་ལ་བཞག་ན་ཡང་འགྲིག་གི་ཡོད་རེད། ཡང་རྡུལ་ཕྲ་རབ་ཁོ་རང་གི་ནང་ལོགས་ལ། དཔེར་ན་ཉི་ཟེར་གྱི་རྡུལ་ཁོ་རང་གི་ནང་ལོགས་ལ་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པ། འཛམ་བུ་གླིང་གི་ས་ཡི་རྡུལ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་རྣམས་བཞུགས་པ་ཅིག་དེ་འདྲ་ཅིག་བསམ་བློ་བཏང་ན་ཡང་འགྲིག་གི་ཡོད་རེད། ད་ག་འདྲ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ད་གཙོ་བོ་དོན་དག་དེ་གོ་དགོས་ར། ང་རང་ཚོ་ད་གཙོ་བོ་དོན་དག་དེ་ཚིག་དེ་ཧ་གོ་ཚར་བའི་རྗེས་དོན་དག་དེ་གོ་རེད། འོ་དེ་སངས་རྒྱས་རྣམས་བཞུགས་པ་ཅིག་ད་མོས་དགོས་རེད་ཟེར། ད་ཁྱེད་རྣམ་པ་མཁྱེན་སོང་ཨ། ད་དེ་སངས་རྒྱས་དེ་བཞུགས་ཡོད་ན། རྡུལ་ཕྲ་རབ་གཅིག་གི་སྟེང་དུ། ཡང་ན་ཉི་ཟེར་གྱི་རྡུལ་གཅིག་གི་སྟེང་དུ། ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཟེར་ན་ཡང་འདྲ། ཡང་ན་ལྷོ་འཛམ་བུ་གླིང་གི་ས་ཡི་རྡུལ་ཇི་སྙེད་ཀྱི་ཡོད་པ་དེ་སྙེད་ཀྱི་གྲངས་དང་མཉམ་པའི་སངས་རྒྱས་བཅོམ་ལྡན་འདས་རྣམས་བཞུགས་ཡོད་ན། ད་སངས་རྒྱས་བཅོམ་ལྡན་འདས་དེའང་སྐུ་རྐྱང་པ་ཅིག་ཁོ་རང་གཅིག་པུ་སངས་རྒྱས། ད་སངས་རྒྱས་བཅོམ་ལྡན་འདས་གྲངས་མེད་པ་དེ་ཚོ་སངས་རྒྱས་ཁོ་རང་ཚོ་གཅིག་པུ་ཅིག་བཞུགས་ཡོད་དམ་ག་འདྲ་ཡིན་ཟེར་དུས། ཨ་ནི་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ཟེར། འོ་དེ་སླེབས་ཀྱི་ཡོད་རེད། ད་འདི་སངས་རྒྱས་སྲས་ཟེར་གྱི་འདུག་བ། དེ་ནི་དབུས་ན། འོ་དེ་ནི་ཁོ་རང་གཅིག་པུ་མ་ཡིན། སངས་རྒྱས་དེ་ཡང་རྡུལ་ཕྲ་རབ་གཅིག་གི་སྟེང་ལ་ཨ་ནི་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་སངས་རྒྱས་བཞུགས་པ་དེ་ཡང་སངས་རྒྱས་ཁོ་རང་ཚོ་གཅིག་པུ་མ་ཡིན་ད་ཟེར། ད་དང་པོ་ཁོ་རང་སངས་རྒྱས་གྲངས་མེད་པ་ཡོད་ར། སངས་རྒྱས་གྲངས་མེད་པ་དེ་ཡང་སངས་རྒྱས་ཁོ་རང་ཚོ་རེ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 ་ལ་ཡང་འཁོར་ཡོད། འཁོར་དང་བཅས་པ་ཡིན། འཁོར་གྱིས་བསྐོར་ཡོད། འཁོར་ག་རེ་གིས་བསྐོར་ཡོད། སངས་རྒྱས་ཀྱི་སྲས་ཀྱིས་བསྐོར་ཡོད། སངས་རྒྱས་ཀྱི་སྲས་གྲངས་མེད་པ་དེའི་དབུས་ན་བཞུགས་ཡོད། འོ་དེ་འདྲ་གོ་དགོས་རེད། ད་དེ་སངས་རྒྱས་སྲས་ཟེར་དེ་ལ་ག་རེ་ལ་གོ་དགོས་རེད། སངས་རྒྱས་སྲས་ཟེར་ན་ཡང་འདྲ། ནམ་རྒྱུན་ང་རང་ཚོ་གི་རྒྱལ་སྲས་ཟེར་གྱི་ར། རྒྱལ་སྲས་ལག་ལེན་ཟེར་བའི་སྐབས་ཀྱི་རྒྱལ་སྲས་ཅིག་ཡོད་རོ། དེ་གཅིག་པ་རེད། ད་དེ་གཉིས་གཅིག་པ་རེད། གཅིག་པ་གཅིག་རྐྱང་རེད་འདུག་བ་ཡ། སངས་རྒྱས་ཟེར་ན་རེད། རྒྱལ་བ་ཟེར་ན་རེད། དོན་དག་གཅིག་པ་རེད་བ། སངས་རྒྱས་ཀྱི་མིང་གཞན་ལ་མཚན་གཞན་ལ་རྒྱལ་བ་ཡང་ཟེར་གི་རེད། སངས་རྒྱས་ཡང་ཟེར་གི་རེད། ཨ་ནི་དེ་རྒྱལ་བ་དེ་འདུག་བ། རྒྱལ་བ་ཡང་ཟེར་གི་རེད། སངས་རྒྱས་ཡང་ཟེར་གི་རེད། བཅོམ་ལྡན་འདས་ཡང་ཟེར་གི་རེད། སངས་རྒྱས་ལ་མིང་མང་པོ་ཡོད་རེད་བ། འདི་སངས་རྒྱས་སྲས་ཟེར་བ་དང་རྒྱལ་སྲས་ཟེར་བ་གཉིས་གཅིག་པ་རེད། རྒྱལ་བའི་སྲས་ཟེར་ན་མ་རྒྱས་པ་རེད་བ། ཨ་ནི་སངས་རྒྱས་ཀྱི་སྲས་ཟེར་ན་རྒྱས་པ་རེད། འོ་དེ་དུས་སངས་རྒྱས་སྲས་ཟེར་དེ་ག་རེ་ལ་གོ་རེད། རྒྱལ་སྲས་ལ་གོ་རེད། ད་རྒྱལ་སྲས་ལ། རྒྱལ་སྲས་སངས་རྒྱས་ཀྱི་སྲས། ད་སངས་རྒྱས་ཀྱི་སྲས་ལ་སྤྱིར་བཏང་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཡིན་ན་སྐུ་ཡི་སྲས་སྒྲ་གཅན་འཛིན། ཨ་ནི་ཁོང་གི་གསུང་གི་སྲས་ཉན་ཐོས་དང་རང་སངས་རྒྱས། ཨ་ནི་ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་ཟེར་ནས་སྲས་གསུམ་ཡོད་རེད་བ། དེ་གསུམ་ཡོད་པའི་ནང་ནས་ད་ལྟ་གཙོ་བོ་ག་རེ་ལ་གོ་དགོས་རེད་ཟེར་ན། བཟང་སྤྱོད་སྨོན་ལམ་བཤད་པའི་སྐབས་རེད་བ། བྱང་ཆུབ་སེམས་དཔའི་བཟང་པོ་སྤྱོད་པའི་སྨོན་ལམ་བཤད་པའི་སྐབས་ཡིན་དུས། འདིའི་སངས་རྒྱས་སྲས་དེ་བྱང་ཆུབ་སེམས་དཔའ་ལ་གོ་རེད། ཐུགས་ཀྱི་སྲས་ལ་གོ་རེད། སྐུ་ཡི་སྲས་མ་ཡིན་པ། གསུང་གི་སྲས་མ་ཡིན་པ། ཨ་ནི་སུ་ལ་གོ་དགོས་རེད་ཟེར་ན་ཐུགས་ཀྱི་སྲས། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དང་ཧ་ཅང་གི་ཉེ་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱིས་ཟིན་པའི་གི་སྲས། རྗེ་བཙུན་འཇམ་པའི་དབྱངས་དང་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དང་ཀུན་ཏུ་བཟང་པོ་ལ་སོགས་པ། ཉེ་བའི་གི་སྲས་ཆེན་བརྒྱད་ལ་སོགས་པ་བྱང་ཆུབ་སེམས་དཔའ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདི་ཐུགས་སྲས་ལ་གོ་དགོས་རེད་ད། སངས་རྒྱས་ཀྱི་སྲས་ནང་ནས་སངས་རྒྱས་ཀྱི་ཐུགས་ཀྱི་སྲས། གལ་སོགས་སངས་རྒྱས་ཀྱི་ཐུགས་ཀྱི་སྲས་ལ་གོ་དགོས་རེད་ད། དེ་དུས་སངས་རྒྱས་ཀྱི་ཐུགས་ཀྱི་སྲས་ཀྱི་དབུས་ན་ཟེར། ད་ཐུགས་ཀྱི་སྲས་དེ་ཡང་ཉེ་བའི་སྲས་ཆེན་བརྒྱད་ཟེར་འདི་བརྒྱད་གཅིག་པོ་ཅིག་མ་ཡིན་པ། ད་དེ་གཙོ་བོ་བཞག་ནས་ད་བྱང་ཆུབ་སེམས་དཔའ་གྲངས་མེད་པ་ཅིག་གལ་སོགས་དུང་ཕྱུར་མང་པོ། དུང་ཕྱུར་དུང་ཕྱུར་དུང་ཕྱུར་ཚད་བཟུང་ཡ་མེད་པ་ཅིག་གྲངས་མེད་པ་ཅིག་གིས་བསྐོར་བ་ཅིག་དེ་ཡང་སངས་རྒྱས་གཅིག་ལ་རེད་ད། དཔེར་ན་སངས་རྒྱས་ད་དེ་སངས་རྒྱས་མང་པོ་ཞེ་པོ་ཅིག་ཡོད་རེད་ད། རྡུལ་སྙེད་ཀྱི་སངས་རྒྱས་ཡོད་རེད། རྡུལ་སྙེད་ཀྱི་སངས་རྒྱས་ནང་ནས་དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་འདྲ་བོ་གཅིག་ཡིན་ན་ཡང་། ཨ་ནི་ཁོང་གཅིག་འདྲ་བོ་ཡིན་ན་ཡང་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་གིས་མང་པོ་གྲངས་མེད་པ་ཅིག་གིས་བསྐོར་ནས་དེའི་དབུས་སུ་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དེ་བཞུགས་ཡོད། ཨ་ནི་དེ་ག་ནང་བཞིན་བྱས་ནས་ཨ་ནི་སངས་རྒྱས་མར་མེ་མཛད་དེ་ཡང་ཨ་ནི་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ། ཐུགས་ཀྱི་སྲས་བྱང་ཆུབ་སེམས་དཔའ་གྲངས་མེད་པ་ཅིག་གིས་བསྐོར་ནས་དེའི་དབུས་ན་ཨ་ནི་སངས་རྒྱས་མར་མེ་མཛད་བཞུགས་ཡོད། དེ་ག་ནང་བཞིན་སངས་རྒྱས་རྣམ་པར་གཟིགས་པ། སངས་རྒྱས་འོད་དཔག་མེད། སངས་རྒྱས་ཚེ་དཔག་མེད། ད་ག་རེ་བཞག་ན་འགྲིག་སངས་རྒྱས་ཚང་མ་ཡང་སངས་རྒྱས་རེ་རེ་ལ་ཡང་ད་སངས་རྒྱས་གྲངས་མེད་པ་ཅིག་ཡོད་རེད་བ། རྡུལ་སྙེད་ཀྱི་སངས་རྒྱས་ཡོད་རེད་བ། སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་ཡོད་རེད་བ། ཡང་ན་ལྷོ་འཛམ་བུ་གླིང་གི་ས་ཡི་རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས། སངས་རྒྱས་རེ་རེ་ཡང་བྱང་ཆུབ་སེམས་དཔའི་གི་འཁོར་གྲངས་མེད་པས་བསྐོར་བ་ཅིག་འོ་དེ་འདྲས་ཅིག་ཡིན། འོ་དེ་འདྲས་ཅིག་ཨ་ནི་བཞུགས་ཡོད་ཟེར། ད་དཔེ་མ་སྲིད་མང་པོ་ཆགས་སོང་བ། བཞུགས་ས་དེ་ག་རེ། བཞུགས་མཁན་དེ་མང་པོ་ཞེ་པོ་ཅིག་འདུག་བ། ད་བཞུགས་མཁན་དང་པོ་ཁོ་རང་ནི་གཙོ་བོ་སངས་རྒྱས་ཁོ་རང་གྲངས་མེད་པ་ཅིག་རེད་བ། སངས་རྒྱས་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་གྲངས་མེད་པས་བསྐོར་ཡོད། དེ་དུས་བཞུགས་མཁན་དེ་མང་པོ་ཞེ་པོ་ཅིག་ཡིན་ན་ཡང་བཞུགས་ས་དེ་ག་རེ་ཟེར་ན་རྡུལ་གཅིག་རང་རེད། ད་བཞུགས་ས་དེ་ག་རེ། རྡུལ་གཅིག་རང་། ད་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ། ང་རང་ཚོའི་བློ་ཡུལ་ལས་འདས་སོང་བ། ང་ཚོའི་བསམ་བློ་ནང་ལ་ཆུད་ཀྱི་མི་འདུག་བ། འདི་འདི་རྡུལ་ཆུང་ཆུང་དེ་འདྲས་ཅིག་གི་ནང་ལ་དཔེར་ན་ད་འདི་ཚོ་ད་ཆུང་ཆུང་ཡིན། ད་འདི་ང་རང་ཚོ་མཐོང་ཡ་རྒྱུ་མིག་གིས་མཐོང་ཡ་རྒྱུ་ཉི་ཟེར་གྱི་རྡུལ་འདྲ་བོ་དེ་འདྲས་ཆུང་ཆུང་གཅིག་གི་ནང་ལ་ཡིན་ན་ཡང་རྡུལ་དེ་འདྲས་གཅིག་གཅིག་པོ་ཞིག་གཅིག་ལབ་པ་རེད་ད། རྡུལ་གཉིས་གསུམ་མ་རེད་ད། རྡུལ་གཉིས་གསུམ་གང་ལ་ད་བསྡད་ཆོག་ང་རང་ཚོ་རྡུལ་གྱི་སྟེང་དུ་བསྡད་ཆོག་རེད། ཁྱེད་རྣམ་པ་ད་ལྟ་རྡུལ་གྱི་སྟེང་དུ་བསྡད་ཡོད་རེད་བ། གདན་ཁོག་ཅིག་སྒང་ལ་བསྡད་ཡོད་ན་ཡང་རྡུལ་དུང་ཕྱུར་མང་པོ་ཚུར་འཛོམས་ནས་ཨ་ནི་གདན་ཁོག་ཅིག་འགྲུབ་ཀྱི་ཡོད་རེད་བ། གདན་ཁོག་ཆགས་བསྡད་ཡོད་རེད། དེ་རྡུལ་གྱི་སྟེང་ལ་བསྡད་ཡོད་རེད། ཡིན་ན་ཡང་རྡུལ་གཅིག་གི་སྟེང་ལ་བསྡད་ཡོད་མ་རེད་ང་རང་ཚོ། ཡིན་ན་ཡང་སངས་རྒྱས་དང་སངས་རྒྱས་ཀྱི་སྲས་ཀྱིས་བསྐོར་བའི་དབུས་ན་བཞུགས་པའི་སངས་རྒྱས་དེ་ཚོ་ཨ་ནི་གྲངས་མེད་པ་དེ་ཚོ་རྡུལ་གཅིག་གི་སྟེང་ལ་བཞུགས་ཡོད། ད་དེ་འདྲ་བཞུགས་ཡ་ཡོད་རེད་ཟེར། འོ་དེ་འདྲ་བྱས་ན་ཁྱེད་སོང་ཨ། ད་འདི་དོན་དག་འདི་གོ་ཚོད་སོང་ཨ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། དབུས་ལ། འདི་འཁོར་འདི་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་བཞག་གཙོ་བོ་འདི་ཨ་ནི་སངས་རྒྱས་འདི་ཚོ་བཞག་འདི་འདི་གཙོ་འཁོར་གྱི་ཚུལ་དུ་ཡོད་དུས་འདི་སངས་རྒྱས་འདི་ཁོང་རྣམ་པ་གི་དཀྱིལ་མ་ལ་བཞུགས་ཡོད་ར། བྱང་ཆུབ་སེམས་དཔའ་མང་པོ་གིས་སྐོར་ར་བརྒྱབ་ནས་བསྐོར་ནས་ཨ་ནི་འདི་དཀྱིལ་མ་ལ་བཞུགས་ཡོད་པ་སོང་ཙང་དབུས་ན་བཞུགས་པ་ཟེར། ད་སངས་རྒྱས་རེ་རེ་ཡང་དེ་འདྲ་གཙོ་འཁོར་གཙོ་འཁོར་གཙོ་འཁོར་བྱས་ནས་ད་གྲངས་མེད་པ་ཅིག་རྡུལ་གཅིག་གི་སྟེང་ལ་བཞུགས་ཡོད་རེད་ད། ད་འདི་བསམ་གྱིས་མི་ཁྱབ་པ་རེད། འདི་ལྟ་བུའི་བཞུགས་པ་དག་ཏུ་མོས་དགོས་རེད་ཟེར། ད་འདི་མོས་རེད་ད། འདི་མོས་ཟེར་འདི་ཡ་སྦྱར་དགོས་རེད་ད་འདི། མོས་ཟེར་དེ་འདི་ཚིག་རྐང་འདི་གཉིས་པོ་དེ་ལ་ཡང་སྦྱར་རེད། འདི་འོག་མ་གཉིས་ལ་ཡང་སྦྱར་རེད། འདི་ཐ་མའི་ས་བཅད་ཟེར་གི་རེད། འདི་ལ་སྐད་ཆ་ག་རེ་བཤད་གི་རེད། ཐ་མའི་ས་བཅད་ཟེར་དེ་ཐ་མ་དེ་འདི་ལ་ཡང་སྦྱར་རེད། དེ་དུས་དབུས་ན་བཞུགས་པ་དག་ཏུ་ཨ་ནི་སོ་སོ་གི་མོས་དགོས་རེད། དེ་འདྲས་བཞུགས་ཡོད་བསམ་ནས་ཁྱེད་ཚོ། དེ་འདྲས་བཞུགས་ཡོད་བསམ་ནས་མོས་པ་བྱེད་དགོས་རེད་ཟེར། དེ་ལ་མོས་ཟེར་དུས་མོས་པ་བྱེད་དགོས་རེད་བ། ང་ཚོ་མིག་གིས་དངོས་སུ་མཐོང་ཡ་ཡོད་མ་རེད། དང་པོ་ང་ཚོ་མིག་གིས་ཁོ་རྡུལ་ཉི་ཟེར་གྱི་རྡུལ་ཁོ་རང་མཐོང་གི་མ་རེད་བ། ཉི་མ་དང་མ་འཕྲད་ན་མཐོང་གི་མི་འདུག་བ། ད་དེ་འདྲས་ཀྱི་མང་པོ་ཅིག་ད་ང་ཚོ་མཐོང་ཡ་མ་རེད། ཡིན་ནའི་སེམས་ཀྱི་ནང་ནས་དེ་འདྲས་བཞུགས་ཡོད་བསམ་ནས། ད་དཔེར་ན་ད་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་བ། དཔེར་ན་ང་རང་ཚོ་གི་མི་ལ་རས་པ་གི་སྐད་ཆ་བཤད། མི་ལ་རས་པའི་རྣམ་ཐར་ནང་ལ་མི་ལ་རས་པ་གཡག་གི་རྭ་ཅོ་ནང་ལ་འཛུལ་སོང་རེད་ཟེར། གཡག་གི་རྭ་ཅོ། སྔོན་བོད་ལ་ཡིན་ན་གཡག་གི་རྭ་ཅོ་ག་བ་ག་ས་ཟགས་བསྡད་ཡོད་རེད་བ། གཡག་ཤི་ན་རྭ་ཅོ་དེ་མ་ཡོད། དེ་མི་ལ་རས་པ་གཡག་གི་རྭ་ཅོ་ནང་ལ་འཛུལ་འགྲོ་དུས། ཁོང་གིས་རྫུ་འཕྲུལ་བསྟན་རེད་བ། མི་ལ་རས་པ་དེ་ཆུང་དུ་ཡང་མ་སོང་། གཡག་གི་རྭ་ཅོ་དེ་ཆེ་རུ་ཡང་མ་སོང་། ཡིན་ན་ཡང་མི་ལ་རས་པ་གཡག་གི་རྭ་ཅོ་ནང་འཛུལ་ཡོད་རེད་ཟེར། ད་དེ་ག་རེ་དེ་འདྲ་བཤད་དགོས་རེད། ད་དངོས་གནས་བྱས་ན་མི་ལ་རས་པ་ཟེར་དུས་ང་ཚོ་གཟུགས་པོ་གི་ཚད་ཅིག་ཡོད་རེད། ད་དཔེར་ན་ཕིཊ་6ཡས་མས་ཅིག་ཡོད་ཆོག་གི་རེད་བ། ད་6་7ཅིག་ད་གནའ་སྔ་མོ་མི་ཡིན་དུས་ཕིཊ་རིང་པོ་ཡོད་རེད། 6་7ཅིག་ཡོད་རེད། གཡག་གི་རྭ་ཅོ་ཟེར་དུས་ད་དེ་འདྲའི་རྭ་ཅོ་རེད། ཆེ་ན་ད་ཁྲུ་གང་ཟེར་ཡོད་རེད་བ། ད་དེ་འདྲའི་ཅིག་ནང་ལ་མི་ཅིག་འཛུལ་ཟེར་དུས་བསམ་གྱིས་མི་ཁྱབ་རེད་བ། དེ་ཆུང་ཆུང་གཡག་གི་རྭ་ཅོ་ཆུང་ཆུང་ཅིག་ནང་ལ་མི་ཆེན་པོ་ཅིག་འཛུལ་ཟེར། དེ་ནང་བཞིན་ད་ལྟ་རྡུལ་ཆུང་ཆུང་ཅིག་སྒང་ལ་སངས་རྒྱས་གྲངས་མེད་པ་འཁོར་བྱང་ཆུབ་སེམས་དཔའ་གྲངས་མེད་པའི་གི་བསྐོར་བའི་དབུས་ན་བཞུགས་པ་ཞིག་ད་རྡུལ་གཅིག་གི་སྟེང་དུ་བཞུགས་ཡོང་དུས། དེ་ཡོང་དུས་ད་བསམ་གྱིས་མི་ཁྱབ་པ་རེད། འོ་དེ་མི་ལ་རས་པ་གཡག་རྭའི་ནང་ལ་འཛུལ་བ་གི་དོན་དག་དང་འདི་གཉིས་དེ་ད་གཅིག་པ་རེད། དེ་གས་སོང་ཨ། བསམ་གྱིས་མི་ཁྱབ་པ་རེད་དོ། ད་དེ་ཚོ་བསམ་གྱིས་མི་ཁྱབ་པ་དེ་ད་དངོས་པོའི་གནས་ཚུལ་ལ་ཡོད་རེད་དང་ཡོད་མ་རེད་ཟེར་དུས་ད་ཡོད་རེད་ལབ་དགོས་རེད། ད་དེ་ཚོ་ང་རང་ཚོ་ཡིན་ནའི་བསམ་གྱིས་ད་ཁྱབ་ཡ་ཡོད་མ་རེད། ཡོད་དང་མེད་ཟེར་ན་ཡོད་ལབ་དགོས་རེད། དཔེར་ན་ནམ་རྒྱུན་ནས་ངས་དཔེ་བཞག་ཡོང་དུས། དཔེར་ན་དེང་སང་ང་རང་ཚོའི་ཁ་པར་གྲུ་བཞི་གཅིག་ནང་ལ། ཁ་པར་གྲུ་བཞི་ཆེ་ཆུང་དེ་གམ་ཅིག་མ་གཏོགས་ཡོད་མ་རེད། ཁ་པར་གྲུ་བཞི་གཅིག་གི་ནང་ལ་འཛམ་བུ་གླིང་ཚང་མ་ཡོད་རེད། ད་དེང་སང་ལས་སླ་པོ་འདུག་ད་གནའ་སྔ་མོ་ཡིན་ན་དེ་དཔེ་བཞག་ཡ་མི་འདུག་ད་དཀའ་ལས་ཁག་པོ་རེད། དེང་སང་ད་འདི་ལ་ཡིད་མ་ཆེས་པ་གང་ཡང་ཡོད་མ་རེད། ཁ་པར་གྲུ་བཞི་གཅིག་ནང་ལ་འཛམ་བུ་གླིང་ཚང་མ་ཡོད་རེད། ལག་མཐིལ་དུ་འཛམ་བུ་གླིང་ཚང་མ་འཁྱེར་འགྲོ་བསྡད་ར། ང་ཚོ་བཀའ་འགྱུར་དང་བསྟན་འགྱུར་ཚང་མ་ཡང་ངའི་སྦ་ཁུག་ནང་ལ་འཁྱེར་བསྡད་ཡོད་ཟེར་ན་ཡང་། དེང་སང་མི་ཚང་མ་ཡིད་ཆེས་ཀྱི་རེད་བ། དངོས་བྱས་ན་ཡིད་ཆེས་ཡ་ཁོ་རང་ཡོད་མ་རེད། བཀའ་འགྱུར་བསྟན་འགྱུར་ཚང་མ་སྦ་ཁུག་གཅིག་ནང་ལ་འཁྱེར་ཡོད། བཀའ་འགྱུར་བསྟན་འགྱུར་ཚང་མ་མེ་མོ་རི་ཀར་ཆུང་ཆུང་ཅིག་སེན་མོ་ཙམ་གྱི་འདིའི་ནང་ལ་བཀའ་འགྱུར་བསྟན་འགྱུར་ཚང་མ་བླུགས་ནས་འཁྱེར་འགྲོ་ཡ་ཡོད་རེད་ད། ད་དེ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་སྣ་གཅིག་ཡང་ཆུང་དུ་མ་སོང་། མེ་མོ་རི་ཀར་དེ་ཡང་ཆེ་རུ་མ་སོང་། ད་མི་ལ་རས་པ་གིས་བཤད་པ་དང་གཅིག་པ་རེད་དོ། མི་ལ་རས་པས་རྫུ་འཕྲུལ་བསྟན་པ་དང་གཅིག་པ་གཅིག་རྐྱང་ཆགས་དེར། དེང་སང་ང་རང་ཚོ་གི་ཊི་ཝི་ཡིན་ན་རེད། ཀམ་པུ་ཊར་ཡིན་ན་རེད། དེ་ག་ནང་བཞིན་ཁ་པར་ཡིན་ན་གྲུ་བཞི་ནང་ལ་ཁྱེད་རྣམ་པ་ང་གཟིགས་བསྡད་ཡོད་རེད་བ། ང་དེ་གསན་གཟིགས་གནང་ནས་ང་མཐོང་བསྡད་ཡོད་ར། དེ་ང་ཆུང་དུ་འགྲོ་ཡོད་མ་རེད། ཁྱེད་རྣམ་པ་གི་ཁ་པར་དེ་ཆེ་རུ་འགྲོ་ཡོད་མ་རེད། ཡིན་ན་ཡང་མཐོང་གི་འདུག་བ། ད་མངོན་སུམ་ར་ང་རང་ཚོ། ད་ང་རང་ཚོ་གི་ད་འདི་བསམ་གྱིས་ཁྱབ་ཤག་ཤག་བྱས་པ་རེད། ཡིན་ཤག་ཤག་བྱས་བཞག་ར། ཁྱེད་རྣམ་པ་ད་དངོས་གནས་བསམ་བློ་ཡག་པོ་ཞིག་བཏང་ན་བསམ་གྱིས་མི་ཁྱབ་པ་རེད། ང་ཚོ་ག་འདྲས་ཞིག་ནས་ཡང་བསམ་ནས་དེ་འདྲས་འདྲ་བོ་ཡོང་གི་འདུག་བ། ང་རང་ཚོ་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཆེན་པོ་ཅིག་བཙུགས་པ་ཡིན་ན་ཡང་དེ་འདི་ལྟ་ཡོང་དུས་ཊི་ཝི་ནང་ལ་ལྟ་བ་ར། ཊི་ཝི་གྲུ་བཞི་ག་ཚོད་ཡོད་རེད། ད་ང་རང་ཚོ་ཁ་པར་ནང་ལ་ལྟ་ན་ཁ་པར་གྲུ་བཞི་དེ་གམ་ཅིག་ཡོད་རེད། དེའི་ནང་ལ་དེ་རྐང་རྩེད་སྤོ་ལོ་ལྟ་མཁན་གྱི་མི་ཚང་མ་དེའི་ནང་ལ་ཡོད་རེད། ད་མི་འབུམ་ཁ་ཤས་ཀྱི་ཆ་ཚང་ཡང་ཁ་པར་གྲུ་བཞི་ཆུང་ཆུང་དེ་ནང་ལ་ཤོང་བསྡད་ཀྱི་འདུག་བ། ཁ་པར་གྲུ་བཞི་ཆུང་ཆུང་དེ་གི་ནང་ལོགས་ལ་མི་འབུམ་གཅིག་ཚང་མ་མཐོང་གི་འདུག་ང་ཚོ་ཤོང་བསྡད་རེད། མི་འབུམ་གཅིག་པོ་དེ་ཆ་ཚང་ཡང་ཆུང་དུ་འགྲོ་ཡོད་མ་རེད། ཁ་པར་གྲུ་བཞི་དེ་ཆེ་རུ་འགྲོ་ཡོད་མ་རེད། ཚང་མ་མཐོང་ཡ་ཡོད་རེད། དེ་ཡིན་དུས་འོ་དེ་ཡིན་དུས་ཙང་ནི་ད་དེང་སང་གི་དུས་ཚོད་ལ་ཡིན་ན་ད། དེ་འདྲ་བོ་ད་ཁེངས་བསྡད་འདུག་བ། འོ་དེ་ཡིན་དུས་ཙང་ནི་དེ་འདྲའི་འདྲ་བོ་རེད། ད་དཔེ་དེ་འདྲའི་ཅིག་ལ་བཞག་པ་ཡིན་ན་ད་དོན་དག་དེ་དེ་འདྲའི་འདྲ་བོ་ཅིག་ལ་ག་ས་དཔེ་དེང་སང་གི་དཔེ་དེ་བཞག་ན་ད་ང་རང་ཚོ་གི་ཀམ་པུ་ཊར་ལ་སོགས་པ་ད་དེ་ཚོ་དཔེ་བཞག་ན་དེ་ཏག་ཏག་ཁོ་ར་དེ་ལ་འགྲོ་གི་རེད། དེ་ཚོ་དེ་ལ་ཡིད་མ་ཆེས་པ་གང་ཡང་ཡོད་མ་རེད། དེ་འདྲ་ཡོང་ཆོག་གི་རེད་ཟེར། ཁྱེད་ཚོ་འོ་འདུག་བྱས་ནས་དཔེ་བཞག་ནས་ཨ་ནི་ཁྱེད་རྣམ་པ་གིས་ད་ལྟ་ངས་དཔེ་བཞག་ཡ་དེ་ག་རེ་འདི་ལ་གོ་བ་ཡག་པོ་ཕོག་ཡ་གི་ཆེད་དུ་རེད། ད་གོ་བ་ཡག་པོ་ཕོག་ཡ་ཆེད་དུ་འོ་དེ་འདྲ་བཞིན་ད་དེ་ཡིད་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་ནས། ད་དེ་དུས་ད་ལྟ་ཚིག་རྐང་དང་པོ་གཉིས་དེ་གི་ག་རེ་ཟེར་ན། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དག་ཟེར་ཡ་དེ་ག་རེ་ཟེར་ན། རྡུལ་གཅིག་གི་སྟེང་ལ་ད་བཞུགས་ས་དེ་ར། རྡུལ་གཅིག་གི་སྟེང་ན་ཨ་ནི་རྡུལ་སྙེད་ཀྱི་སངས་རྒྱས་བཞུགས་པ་ཅིག་དེ་ཡང་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ཡིན་པ་ཅིག་ཨ་ནི་མོས་པ་བྱེད་དགོས་རེད་ཟེར། ཁྱེད་ཚོ་མོས་པ་བྱས་ནས། ད་དེའི་རྗེས་སུ་འདི་ཚིག་རྐང་གཉིས་པ་དེ། གཉིས་པ་དང་ག་རེ་ཟེར། ཚིག་རྐང་ཕྱི་མ་གཉིས་དེ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་གྱི་འདུག་བ། འོ་དེ་འདྲ་ད་ཚིག་རྐང་ཕྱི་མ་གཉིས་འདི་གི་ད་འགྲེལ་བཤད་རེད་ད། ད་ཚིག་རྐང་ཕྱི་མ་གཉིས་ག་རེ་ཞུ་གི་རེད། དེ་ལྟར་ཟེར་གྱི་འདུག་བ། དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར། དེ་ལྟར་ཟེར་ནི། དེ་སྒྲ་དེ་གོང་དུ་བཤད་པ་དེ་ལྟར་ཟེར། གོང་དུ་བཤད་པ་དེ་ག་རེ། རྡུལ་གཅིག་གི་སྟེང་ལ་ཨ་ནི་རྡུལ་ཇི་སྙེད་ཅིག་སངས་རྒྱས་ཀྱི་ཞིང་ཁམས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པ། འཛམ་བུ་གླིང་གི་ས་ཡི་རྡུལ་ཇི་སྙེད་ཅིག་ཡོད་པའི་གི་སངས་རྒྱས་དེ་ཡང་སངས་རྒྱས་དེ་ཡང་བྱང་ཆུབ་སེམས་དཔའ་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའི་དབུས་ན་བཞུགས་པ་ཅིག་སྒོམ་དགོས་འདུག་བ། འོ་དེ་བཞུགས་པ་སྒོམ་དགོས་པ་དེ་འདྲ་ཅིག་མོས་པ་བྱེད་དགོས་པ་དེ་ནང་བཞིན་བྱས་ནས་ཟེར་བའི་དོན་དག་རེད། དེ་ལྟར། ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར། ད་དེ་ན་ཆོས་ཀྱི་དབྱིངས་ཟེར་གྱི་འདུག་བ། ད་ཆོས་ཀྱི་དབྱིངས་ཟེར་དེ་སྤྱིར་བཏང་གོ་ཆོས་ཀྱི་དབྱིངས་ཟེར་དུས་ག་རེ། ཆོས་ཐམས་ཅད་ཀྱི་གནས་ལུགས་དེ་ལ་གོ་དགོས་རེད་བ། སྟོང་པ་ཉིད་ཀྱི་དོན་དག་རེད། སྟོང་པ་ཉིད་ཀྱི་མིང་གི་རྣམ་གྲངས་གཞན་ལ་ག་རེ་ལབ་དགོས་རེད་ཟེར་ན་ཆོས་ཀྱི་དབྱིངས་ཟེར། དོན་དག་ལ་ཆོས་ཀྱི་དབྱིངས་དང་སྟོང་པ་ཉིད་དོན་དག་གཅིག་པ་གཅིག་རྐྱང་རེད། དོན་གཅིག་མིང་གི་རྣམ་གྲངས་རེད་བ། དེ་ཡིན་དུས། ད་ཆོས་ཀྱི་དབྱིངས་ཟེར་དེ་སྤྱིར་བཏང་ནམ་རྒྱུན་གོ་ས་དེ་སྟོང་ཉིད་ལ་གོ་དགོས་རེད་ད། ད་ད་ལྟ་སྐབས་སུ་བབ་པ་དེ་ཡང་སྟོང་ཉིད་རང་ལ་གོ་ཡ་རེད་པས་ཟེར་ན་ད། འདི་ཡང་ཞིབ་ཆ་ཏོག་ཙམ་བྱེད་དགོས་རེད་ད། དེ་ཡིན་དུས། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་ནས་སྟོང་ཉིད་ཆ་ཚང་མ་ལུས་པ་ཐམས་ཅད་ཀྱི་སྟེང་དུ་ཨ་ནི་རྒྱལ་བ་མང་པོ་ཅིག་གིས་གང་བ་ཅིག་མོས་དགོས་རེད་ཟེར། འོ་དེ་འདྲས་མ་རེད་ད། དེ་འདྲས་མ་ཡིན་པ་བྱས། སྟོང་ཉིད་དེ་གང་གི་སྟོང་གཞི་ཆོས་ཅན་དེ་ལ་གོ་དགོས་རེད། ཆོས་ཅན་དང་ཆོས་ཉིད་གཉིས་ཡོད་པའི་ནང་ནས་ཆོས་ཅན་ལ་གོ་དགོས་རེད་ད། ད་དཔེར་ན་རི་ར་བ་བྲག་གངས་རྒྱན་ལ་སོགས་པ། ཀ་བ་བུམ་པ་ལ་སོགས་པ། འོ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་མདོར་ན་ད་སྟོང་གཞི་ཆོས་ཅན་ཅིག་ཡོད་རེད་བ། དེ་ལ་གོ་ཡ་རེད་ད། དེ་དུས་དོན་དག་ལ་ག་རེ་གོ་དགོས་རེད། རྡུལ་ཕྲ་རབ་ལ་གོ་དགོས་རེད་དེ། རྡུལ་ཕྲ་རབ། རྡུལ་དེ་ལ་གོ་དགོས་རེད། དེ་དུས་ཙ་ནི་དོན་དག་ལ་ག་རེ་ལ་གོ་རེད། ཆོས་ཀྱི་དབྱིངས་ཀྱི་ཁྱབ། གར་ཁྱབ། ཆོས་ཀྱི་དབྱིངས་ཀྱི་ཁྱབ། ག་བ་ལ་ཁྱབ་ཡོད་ན་ཡང་ད་འདི་ཆ་ཚང་ཟེར་བའི་དོན་དག་རེད། ཆོས་ཀྱི་དབྱིངས་ཀྱི་ཁྱབ་པས། ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཀྱི་རྡུལ་ཕྲ་རབ་ཟེར་ནས། འོ་དེ་འདྲ་ཅིག་ལ་གོ་དགོས་རེད་ད། རྡུལ་ཟེར་ནས་གོ་དགོས་རེད། ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཀྱི་ཉི་ཟེར་གྱི་རྡུལ་ཟེར་ནས། འོ་དེ་འདྲ་ཅིག་ལ་གོ་དགོས་རེད་ད་དེ། དཔེར་ན་ད་འདི་ཡང་འདི་གི་འདི་དང་མཉམ་དུ་ལ་ནམ་མཁའ་སྦྱར། ནམ་མཁའ། ང་རང་ཚོ་སློབ་དཔོན་རྣམ་པ་གིས་ནི་ནམ་མཁའ་བཞག་གི་འདུག་བ། དེ་དུས་ཡང་ཆོས་ཀྱི་དབྱིངས་ཟེར་དེ་ནམ་མཁའ་ལ་གོ་ན་ཡང་འགྲིག་གི་རེད། ནམ་མཁའ། དེ་དུས་ནམ་མཁའི་གར་ཁྱབ་ཀྱི་འཇིག་རྟེན་གྱི་ཟེར་གྱི་འདུག་བ། ནམ་མཁའི་གར་ཁྱབ། ནམ་མཁའ་གི་ཁྱབ་ཚད་ཚང་མ་ལ་འཇིག་རྟེན་གྱི་ཁྱབ་དེར། ནམ་མཁའི་གི་ཁྱབ་ཚད་ཚང་མ་ལ་རྡུལ་གྱི་ཁྱབ་དེར། དེ་རྡུལ་གྱི་ཁྱབ་དེར། འོ་དེ་ནང་བཞིན་ཆོས་ཀྱི་དབྱིངས་ཀྱི་ཁྱབ་ཚད་ཚང་མ་ལ་རྡུལ་གྱི་ཁྱབ་དེར། འགྲོ། འོ་དེ་ནང་བཞིན་གོ་དགོས་རེད་ད། དེ་དུས་ནམ་མཁའི་གར་ཁྱབ་ཀྱི་ཟེར་བའི་དོན་དག་རེད་ད། ཁྱེད་ཚོ་ནམ་མཁའི་གར། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར་དུས། དེ་ལྟར་ཆོས་ཀྱི་དབྱིངས་ནམ་མཁའི་གི་གར་ཁྱབ་ཀྱི། དེ་དང་གར་ཁྱབ་ཀྱི་ཨ་ནི་རྡུལ་རྣམས་མ་ལུས་པ། འོ་འདུག་བྱས་ནས་ཁྱེད་ཚོ་རྡུལ་རྣམས་མ་ལུས་པ། ད་དེ་དུས་ཙ་ནི་རྡུལ་མང་པོ། ད་རྡུལ་རེ་རེ། ད་འཇིག་རྟེན་གྱི་ཁམས་དེའི་ནང་ལ་ཡོད་པའི་རྡུལ་ཆ་ཚང་གི་སྟེང་དུ་ཟེར་བའི་དོན་དག་རེད། རྡུལ་རེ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 ་གི་སྟེང་དུ་ཡང་ཟེར་བའི་དོན། ད་འདི་ལ་ག་རེ་རྡུལ་གཅིག་གཅིག་པོ་བཞག་བཞག་རེད་བ། ད་རྡུལ་གཅིག་གཅིག་པོ་གི་སྟེང་དུ་སངས་རྒྱས་གྲངས་མེད་པ་ཅིག་དང་འཁོར་བྱང་ཆུབ་སེམས་དཔའ་གྲངས་མེད་པ་བསྐོར་ནས་བཞུགས་ཡོད་པ་ཅིག་དེ་འདྲའི་གཅིག་པོ་མ་ཡིན་པ་བྱས། རྡུལ་གཅིག་གཅིག་པོ་སྟེང་དུ་མ་ཡིན་པ་བྱས། ད་རྡུལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་། འཇིག་རྟེན་ཁམས་འདིའི་ནང་ལ་ད་རྡུལ་གྲངས་ཀ་རྒྱག་དགོས་ན་ཡང་གྲངས་ཀ་དེ་ཡང་ཡོད་མ་རེད། རྡུལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་རྡུལ་རེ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 ་གི་སྟེང་དུ་ཡང་། འདི་ནང་བཞིན་བྱས་ནས་གོང་དུ་བཤད་པ་དེ་ནང་བཞིན། དེ་ལྟར་བྱས་ནས་གོང་དུ་བཤད་པ་དེ་ནང་བཞིན་བྱས་ནས་རྡུལ་རེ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 ་གི་སྟེང་དུ་ཡང་ཨ་ནི་སངས་རྒྱས་ཞིང་ཁམས་ཀྱི་རྡུལ་ཇི་སྙེད་ཅིག་ཡོད་པའི་དེ་སྙེད་ཀྱི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་སྲས་ཀྱི་དབུས་ན་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཞུགས་ཡོད་པ་ཅིག་སྒོམ་དགོས་རེད་ཟེར། ད་གཅིག་གི་སྟེང་དུ་སྒོམ་ཚར་དུས་ད་རྡུལ་ཚང་མ་གི་སྟེང་དུ་སྒོམ་དགོས་རེད་ཟེར་བའི་དོན་དག་རེད་ད། འདི་བསྟན་ཡག་གི་ཆེད་དུ་ག་རེ་གསུངས་རེད། ཆོས་ཀྱི་དབྱིངས་རྣམས་མ་ལུས་པ་ཟེར་དོན་དག་འདི་རེད་ད། འདི་དུས་དེ་ཡང་སྒྲ་ཁ་ཐུག་གོ་བ་ལེན་ནས་ཆོས་ཀྱི་དབྱིངས་སྟོང་ཉིད་ཁོ་རང་གི་སྟེང་དུ་ཨ་ནི་སངས་རྒྱས་སྒོམ་པ་བཞུགས་པ་དེ་སྒོམ་དགོས་རེད་ཟེར་བའི་དོན་དག་མ་རེད། སྟོང་ཉིད་ཀྱི་གར་ཁྱབ་ཀྱི་འཇིག་རྟེན་གྱི་ཁམས་དེའི་ནང་ལ་ཡོད་པའི་རྡུལ་ཕྲ་བ། དཔེར་ན་ཉི་ཟེར་གྱི་རྡུལ་འདྲ་བོ། དེ་འདྲའི་གི་རྡུལ། ཡང་ན་རྡུལ་ཕྲ་རབ་ལྟ་བུ། དེ་ལྟ་བུའི་རྡུལ་ཕྲ་རབ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་རྡུལ་ཕྲ་རབ་རེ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 ་གི་སྟེང་དུ་ཡང་ཨ་ནི་རྡུལ་སྙེད་ཀྱི་སངས་རྒྱས་བཞུགས་ཡོད་པ་ཅིག་ཨ་ནི་སངས་རྒྱས་དེ་ཡང་སངས་རྒྱས་སྲས་ཀྱི་དབུས་ན་བཞུགས་ཡོད་པ་ཅིག་ཨོ་དེ་འདྲས་ཅིག་སྒོམ་དགོས་རེད་ཟེར། འདི་བསྟན་ཡག་གི་ཆེད་དུ་ལ་ཆོས་ཀྱི་དབྱིངས་ཟེར་དེ་སྦྱར་དགོས་པའི་རྒྱུ་མཚན་དེ་འདིར་ད། ཆོས་ཀྱི་དབྱིངས་དེ་གི་ག་རེ་བསྟན་ཡག་རེད་ཟེར་ན། ཁྱབ་ཆེན་པོ་ཅིག་ཆོས་ཀྱི་དབྱིངས་ཀྱིས་མ་ཁྱབ་པ་ཅིག་ཡོད་མ་རེད་བ། ཆོས་ཀྱི་དབྱིངས་ཀྱིས་ཐམས་ཅད་ལ་ཁྱབ་ཀྱི་རེད། དེ་ག་ནང་བཞིན་ནམ་མཁའི་གིས་མ་ཁྱབ་པ་ཅིག་ཡོད་མ་རེད། ནམ་མཁའི་གིས་མ་ཁྱབ་པ་ཅིག་ང་ཚོ་འགྲོ་ནས་འཚོལ་དགོས་ན་ནམ་མཁའ་ལ་མཐའ་ཟེར་ཡ་ཡོད་མ་རེད། ནམ་མཁའི་མ་ཁྱབ་པའི་ས་ཆ་ཅིག་སླེབས་ཡ་ཡོད་མ་རེད། དེ་དུས་དཔེ་ཁྱབ་ཆེན་པོ་ཅིག་ཡིན་པ་བསྟན་ཡག་གི་ཆེད་དུ། དེ་ཡང་ད་འདི་ཁྱབ་ཆེན་པོ་ཅིག་ཡིན་པ་དང་རྡུལ་ཚང་མ་ཟེར་བའི་འདི་དོན་དག་དེ་བསྟན་ཡག་ཆེད་དུ། འཇིག་རྟེན་ཁམས་འདིའི་ནང་ལ་ཡོད་པའི་རྡུལ་ཐམས་ཅད་ཀྱི་སྟེང་དུ་ཡང་ཟེར་ནས་འདི་བསྟན་ཡག་གི་ཆེད་དུ་ལ་ཆོས་ཀྱི་དབྱིངས་རྣམས་ཟེར་འདི་སྦྱར་བཞག་རེད་ད། འདི་སྦྱར་རེད་མ་གཏོགས་ད་འདི་སྟོང་ཉིད་ཀྱི་གོ་བ་འདྲ་བོ་དང་དེ་འདྲ་རྒྱག་དགོས་མ་རེད། འདི་ལ་སྟོང་ཉིད་དང་ཆོས་ཀྱི་དབྱིངས་ངོ་མ་འདི་ལ་གོ་བ་རྒྱག་མི་དགོས་པ་བྱས། ཆོས་ཀྱི་དབྱིངས་སྟོང་ཉིད་ཁོ་རང་གི་སྟེང་དུ་ཨ་ནི་སངས་རྒྱས་བཞུགས་ཡོད་ཟེར་དེ་འདྲའི་གི་གོ་བ་རྒྱག་མི་དགོས་པ་བྱས། འདི་སྟོང་ཉིད་དེ་གིས་ཁྱབ་པའི་སྟོང་གཞི་ཆོས་ཅན་རྡུལ་ཕྲ་རབ་ཅིག་ཡོད་རེད་བ། སྟོང་གཞི་ཆོས་ཅན་རྡུལ་ཕྲ་རབ་དེའི་སྟེང་དུ་ཨ་ནི་སངས་རྒྱས་བཞུགས་ཡོད་པ་ཞིག་སྒོམ་དགོས་རེད་ཟེར། ད་འཇིག་རྟེན་ཁམས་འདི་ནང་ལ་རྡུལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་རྡུལ་རེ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 ་གི་སྟེང་དུ་ཡང་དེ་སངས་རྒྱས་དང་སངས་རྒྱས་སྲས་ཀྱི་དབུས་ན་གྲངས་མེད་པ་ཅིག་བཞུགས་ཡོད་པ་ཅིག་ད་ཚང་མ་རྡུལ་ཚང་མ་གི་སྟེང་དུ་སྒོམ་དགོས་རེད་ཟེར། འདི་བསྟན་ཡག་ཆེད་དུ་ཆོས་ཀྱི་དབྱིངས་ཟེར་དོན་དག་འདི་སྦྱར་བཞག་རེད་བ། རྣམས་ཟེར་དུས་ད་མང་ཚིག་རེད་བ། མང་ཚིག་ད་འཇིག་རྟེན་ཁམས་འདིའི་ནང་ལ་རྡུལ་ཕྲ་རབ་ག་ཚོད་ཡོད་ན་ཡང་། ཡང་ན་ཉི་ཟེར་གྱི་རྡུལ་ག་ཚོད་ཡོད་པ་ཡིན་ན་ཡང་། ད་རྡུལ་ག་ཚོད་ཡོད་ན་རྡུལ་ཚང་མ་ཟེར་བའི་དོན་དག་རེད་བ། འདི་རྣམས་ཟེར་མང་ཚིག་རེད། ཨ་ནི་མ་ལུས་པ་ཟེར་རེད། རྡུལ་གཅིག་ཀྱང་མ་ལུས་པ། འཇིག་རྟེན་ཁམས་འདིའི་ནང་ལ་རྡུལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་རྡུལ་གཅིག་ཀྱང་མ་ལུས་པ་བྱས་ནས། ཨ་ནི་དེ་ལྟ་བུའི་རྡུལ་གཅིག་ཀྱང་མ་ལུས་པ་ཐམས་ཅད་ཟེར་གྱི་འདུག་རྡུལ་གཅིག་ཀྱང་མ་ལུས་པ་རྡུལ་ཐམས་ཅད་ཀྱི་སྟེང་དུ། ཁྱེད་ཚོ། ད་རྡུལ་དུང་ཕྱུར་མང་པོ་ཡོད་རེད། རྡུལ་ཐམས་ཅད་ཀྱི་སྟེང་དུ་དེ་ག་རེ་སྒོམ་དགོས་རེད་ཟེར་ན། རྒྱལ་བ་དག་གིས་གང་བར་མོས་ཟེར། ད་འདི་གཅིག་པ་རེད་བ། རྒྱལ་བ་དག་གིས་གང་བར་མོས་ཟེར་བ་འདི་དང་། རྡུལ་སྙེད་སངས་རྒྱས་རྣམས་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་ཟེར་ནས་དོན་དག་གཅིག་པ་གཅིག་རྐྱང་རེད་ད། འདི་ཡར་འདི་གི་དོན་དག་འདི་མར་ཤེས་དགོས་རེད། རྒྱལ་བ་དག་གིས་གང་བ། རྒྱལ་བ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་རེད་བ། སངས་རྒྱས་བཅོམ་ལྡན་འདས་ལ་གོ་རེད། འདི་སངས་རྒྱས་ཟེར་དེ། འདི་སངས་རྒྱས་དེ་དང་འདི་རྒྱལ་བ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། རྒྱལ་བ་དག་གིས་ཟེར་དུས་རྒྱལ་བ་མང་ཚིག་རེད་བ། འདི་དག་ཟེར་དེ་ག་རེ་ཇི་སྙེད་ཟེར་ཡོད་ཀྱི་དོན་དག་འདི་དང་གཅིག་པ་རེད། ད་འདི་མར་ལེན་དགོས་རེད་ད། ཇི་སྙེད། རྒྱལ་བ་དག་ཟེར་དུས་རྒྱལ་བ་གཅིག་རྡུལ་གཅིག་གི་སྟེང་དུ། རྡུལ་རེ་རེ་གི་སྟེང་དུ་ཨ་ནི་སངས་རྒྱས་གཅིག་གཅིག་གཅིག་རང་བཞུགས་པ་མ་ཡིན་པ་བྱས་ནས་སངས་རྒྱས་མང་པོ་ཅིག་སངས་རྒྱས་གྲངས་མེད་པ་ཅིག་དེ་ཡང་ང་རང་ཚོ་གི་ས་ཡི་གོ་ལ་ཆེན་པོ་འདི་གི་ས་ཡི་རྡུལ་ཇི་སྙེད་ཅིག་ཡོད་པའི་དེ་སྙེད་ཀྱི་གྲངས་དང་མཉམ་པའི་སངས་རྒྱས་གྲངས་མེད་པ་ཅིག་བཞུགས་ཡོད་པ་བསྟན་ཡ་ཆེད་དུ་དག་ཟེར་ནས་མང་ཚིག་སྦྱར་བ་ར། འདི་མང་ཚིག་དེ། རྒྱལ་བ་དག་ཟེར་དུས་རྒྱལ་བ་གྲངས་མེད་པ་ཅིག་དེ་ཡང་སངས་རྒྱས་སྲས་ཀྱི་དབུས་ན་བཞུགས་ཡོད་པ་ཅིག་རྒྱལ་བ་དེ་ཡང་རྒྱལ་བ་ཁོ་རང་གཅིག་པོ་མ་ཡིན་པ། གཙོ་བོ་རྐྱང་པ་གཅིག་པོ་མ་ཡིན་པ་བྱས་ནས་བྱང་ཆུབ་སེམས་དཔའ་མང་པོ་གིས་བསྐོར་ནས་བཞུགས་ཡོད་པ་ཅིག་དེ་བསྟན་ཡ་ཆེད་དུ་རྒྱལ་བ་དག་གིས་ཟེར་བ། འོ་དེ་རྒྱལ་བ་དག་གིས་དེ་ནི་གང་བར་མོས། གང་བར་མོས་ཟེར་དུས་ད་རྡུལ། འཇིག་རྟེན་གྱི་ཁམས་དེའི་ནང་ལ་ཡོད་པའི་ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཀྱི། གར་ཁྱབ། དེ་ནང་བཞིན་ནམ་མཁའི་གར་ཁྱབ་ལ་ཁྱབ་པའི་འཇིག་རྟེན་གྱི་ཁམས་དེའི་ནང་ལ་ཡོད་པའི་རྡུལ་ཕྲ་བ། རྡུལ་རེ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 ་མ་ལུས་པ་ཐམས་ཅད་ཀྱི་སྟེང་དུ་ཡིན་ན་ཡང་ཨ་ནི་རྒྱལ་བ་དག་གིས་གང་ཡོད་པ་ཅིག་ད་ན་དོན་དག་ལ་ག་ལ་བར་རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་སངས་རྒྱས་བཞུགས་ཟེར་གྱི་འདུག་བ། འདི་དང་གཅིག་པ་རེད། འདི་གང་ཟེར་དེ་ག་རེ། རྡུལ་གཅིག་གི་སྟེང་དུ་ཨ་ནི་སངས་རྒྱས་མང་པོ་ཅིག་མར་གང་བསྡད་པ་ཅིག་དཔེར་ན་ང་ཚོ་ཕོར་པ་ནང་ལ་ཆུ་གང་སོང་ཟེར་གྱི་འདུག་བ། དེ་ག་ནང་བཞིན་འབོ་རའི་ནང་ལ་འདི་འབྲས་གང་འདུག་ཟེར་གྱི་འདུག་བ། འོ་འདི་ནང་བཞིན་བྱས་ནས་རྡུལ་ཕྲ་བོ་དེ་འདྲའི་གཅིག་གི་སྟེང་དུ་ད། སངས་རྒྱས་གྲངས་མེད་པ་ཅིག་དང་དེ་ཡང་འཁོར་བྱང་ཆུབ་སེམས་དཔའ་གྲངས་མེད་པ་ཅིག་བསྐོར་ནས་ཡོད་པ་ཅིག་ད་མང་པོ་ཞེ་ཅིག་འདི་གང་བསྡད་པ་ཅིག་རེད་བ། འདི་འདྲ་ཅིག་གང་བསྡད་པ་ཅིག་འདི་གང་བར་ཟེར་དུས་འདི་གོ་དགོས་རེད་ད། རྡུལ་ཕྲ་བ་རེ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 ་གི་སྟེང་དུ་ཡང་སངས་རྒྱས་གྲངས་མེད་པ་ཅིག་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ཅིག་བསྐོར་ནས་བཞུགས་པ་གཙོ་འཁོར་གྱི་ཚུལ་དུ་བཞུགས་ཡོད་པ་དེ་འདྲའི་མང་པོ་ཅིག་གིས་གང་བསྡད་པ་ཅིག་རྡུལ་ཕྲ་རབ་འདི་གང་བསྡད་པ་ཅིག་འདི་འདི་རྡུལ་ཕྲ་རབ་གང་ཟེར་དུས་སྐབས་སུ་རྡུལ་ཕྲ་རབ་འདི་མར་བཞག་ནས་འདིའི་སྟེང་ལ་ཨ་ནི་འདི་གཙོ་འཁོར་གྱི་ཚུལ་དུ་ད་གྲངས་མེད་པ་ཅིག་གང་ཟེར་ན་ཡང་འགྲིག་གི་རེད། རྡུལ་ཕྲ་རབ་ཀྱི་ནང་ལོགས་ལ་དཔེར་ན་མི་ལ་རས་པ་གཡག་རའི་ནང་ལོགས་ལ་འཛུལ་སོང་ར། འོ་དེ་ན་ད་དཔེར་ན་དེང་སང་ང་རང་ཚོ་གི་ཊི་ཝི་དང་ཀམ་པུ་ཊར་དང་དེ་ནང་བཞིན་ཁ་པར་འདི་གི་ནང་ལོགས་ལ་ང་ཚོ་ད་ཕུཊ་བོལ་རྩེ་དུས་མི་གྲངས་མེད་པ་ཅིག་གང་ཡོད་པ་དེ་མཐོང་ཡོང་གི་འདུག་བ། འདི་གང་ཟེར་གི་རེད་བ། འོ་དེ་ནང་བཞིན་ག་རེ་སྟེང་ལ་གང་ཟེར་ན་སྟེང་ལ་མ་སྟེང་འོག་བྱས་ནས་གང་ཟེར་ན་ཡང་འགྲིག་གི་རེད། ནང་ལོགས་ལ་གང་ཟེར་ན་ཡང་འགྲིག་གི་རེད། མདོར་ན་འདི་གང་ཡོད་པ་ཅིག་གོ་སོང་ཨ། འོ་དེ་རེད། གང་ཡོད་པ་ཅིག་ལ་ཨ་ནི་ང་རང་ཚོ་གི་མོས་ཟེར་རེད། འདི། རྒྱལ་བ་ཐམས་ཅད་རྒྱལ་ག་རེ་ཟེར་བ་རེད། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། ད་དེའི་གཙོ་བོ་དེ་ག་རེ། ད་ལྟ་མོས་ཟེར་ཡོང་དུས་ཡིད་ཀྱི་ཕྱག་འཚལ་བ་བསྟེན་དགོས་རེད་བ། སོ་སོ་གི་སེམས་ཀྱི་སྒོ་ནས་མོས་པ་བྱེད་དགོས་རེད། དེ་འདྲ་ཅིག་མོས་དགོས་རེད་མ་གཏོགས་ད་སོ་སོ་དངོས་གནས་ཁོ་རང་རྡུལ་དེ་འདྲའི་ཆུང་ཆུང་ཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་དེ་ཡང་སངས་རྒྱས་སྲས་ཀྱི་དབུས་ན་བཞུགས་ཡོད་པ་ཅིག་ང་ཚོ་དངོས་སུ་མཐོང་ཐུབ་ཀྱི་མ་རེད་བ། ད་མཐོང་ཐུབ་དཀའ་ལས་ཁག་པོ་ཞིག་རེད་བ། དེ་ཡིན་དུས་ད་སོ་སོ་གི་སེམས་ནང་ནས་མོས་པ་བྱས་ནས་འོ་དེ་འདྲ་བཞུགས་ཡོད་བསམ་ནས་མོས་པ་བྱེད་དགོས་རེད་གསུངས་རེད། ད་མོས་པ་བྱས་པ་དང་མཉམ་དུ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་ལ་ཨ་ནི་དད་པ་སྐྱེས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མོས་གུས་སྐྱེས། འོ་དེ་ནི་མོས་གུས་དུང་དུང་བ་ཅིག་བྱས་ནས་ཨ་ནི་སངས་རྒྱས་ཁྱེད་རང་མཁྱེན་བསམ་པ་ཅིག་སོ་སོ་གི་སེམས་ནང་ནས་ད་སངས་རྒྱས་ཀྱི་ཡོན་ཏན་འདི་ཚོ་དྲན་ནས་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཚོ་དྲན་ནས་ཨ་ནི་སངས་རྒྱས་ལ་དད་པ་ལྷང་ལྷང་ཅིག་སྐྱེས་པ་འོ་དེ་འདྲས་བྱེད་དགོས་རེད་གསུངས། འོ་དེ་འདྲས་བྱེད་པ་འདི་ལ་ག་རེ་ལབ་དགོས་རེད། མོས་ཟེར་བ་རེད། ད་མོས། འོ་དེ་འདྲས་བྱས་ནས། ད་དེ་གི་ད་ཚིག་གི་འགྲེལ་བཤད་དེ་དེ་འདྲས་རྒྱག་ཡོད་བ། ཚིག་གི་འགྲེལ་བཤད་དེ། ཚིག་གི་འགྲེལ་བཤད་དེ་དེ་འདྲས་རྒྱག་ནས་ད་ཚིག་རེ་རེ་བསྒྲུབས་ནས་དེ་འདྲས་རྒྱག་ནས་ད་གཙོ་བོ་དེ་དེ་འདྲས་རྡུལ་ཆུང་ཆུང་དེ་འདྲས་ཅིག་གི་སྟེང་དུ་ཡང་སངས་རྒྱས་གྲངས་མེད་པ་བྱང་ཆུབ་སེམས་དཔའ་གྲངས་མེད་པ་ཅིག་བཞུགས་ཡོད་པ་ཅིག་ད་དེ་གཙོ་བོ་ག་རེ་ཆེད་དུ་གསུངས་པ་རེད་ཟེར་ན་ང་ཚོ་གི་སེམས་དེ་སྦྱང་ཡག་གི་ཆེད་དུ་གསུངས་རེད་གསུངས། སློབ་དཔོན་རྣམ་པ་གིས་སེམས་དེ་སྦྱང་ཡག་གི་ཆེད་དུ་སེམས་དེ་བློ་གྲོས་སེམས་དེ་གུ་ཡངས་པོ་དང་རྒྱ་ཆེན་པོ་ཆགས་ཡག་ཆེད་དུ་དེ་འདྲས་ཡོད་རེད་ད་ཟེར་ནས་བསམ་གྱིས་མི་ཁྱབ་པ་དེ་འདྲས་བྱུང་ཆོག་གི་རེད་ད་ཟེར་ནས་སེམས་དེ་བློ་སྦྱོང་གི་ཆེད་དུ་བློ་སྦྱོང་གི་ཆེད་དུ་དེ་འདྲས་བྱས་སེམས་སྦྱོང་གི་ཆེད་དུ་དེ་འདྲས་གསུངས་བཞག་པ་ཡིན་ཟེར། གཙོ་བོ་འདི་རེད་ད། ད་ང་ཚོ་བསམ་གྱིས་མི་ཁྱབ་པ་ཁས་ལེན་དགོས་ར། ནང་པ་སངས་རྒྱས་པའི་གི་ཆོས་ཁས་ལེན་ཟེར་ན་བསམ་གྱིས་མི་ཁྱབ་པ་ཁས་ལེན་དགོས་ར་མ་གཏོགས་བསམ་གྱིས་མི་ཁྱབ་པ་ཁས་ལེན་མེད་ནང་ཆོས་བྱེད་མཁན་ཟེར་ན་ཡོང་ཡ་ཁོ་ར་ཡོང་། དེ་དུས་དེ་འདྲ་བོ་ཡོད་རེད་ཟེར་ནས་ད་དེ་འདྲ་འདྲ་བོ་ཡོད་པ་ཅིག་སོ་སོ་གི་སེམས་ནང་ལ་ཡོད་ན་དེ་སོ་སོ་སེམས་པ་དེ་ཡང་རྒྱ་ཡངས་པོ་ཆགས་ཡོང་འདུག་བ། སེམས་པ་དེ་དཔེ་གུ་ཡངས་པོ་ཆགས་ཡོང་འདུག་བ། དེ་ཡིན་དུས་ཙང་ནི་དེའི་ཆེད་དུ་གསུངས་པ་རེད། དོན་དག་ངོ་མ་དེ་ག་རེ་ཟེར་ན་ད་དེ་འདྲའི་རྡུལ་གཅིག་གི་སྟེང་དུ་རྡུལ་སྙེད་ཀྱི་སངས་རྒྱས་དེ་འདྲ་བཞུགས་རེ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 ་བཞིན་དུ་ད་སྒོམ་ཐུབ་ན་ཡག་ཤོས་རེད་བ། སྒོམ་མ་ཐུབ་ན་ཡང་གལ་མ། དོན་དག་ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་དེ་སོ་སོ་གི་ཡིད་ཀྱི་སྒོ་ནས་ཕྱག་འཚལ་ཡོང་དུས། མདོར་ན་ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཀྱི། འཇིག་རྟེན་ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ཐམས་ཅད་ལ་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱབ་ཡོད་པ་ཅིག་ཡང་ན་ནམ་མཁའི་གི་གར་ཁྱབ་ཐམས་ཅད་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱབ་ཡོད་པ་ཅིག་དེ་འདྲས་ཅིག་སྒོམ་དགོས་རེད་གསུངས། དེ་འདྲས་ཅིག་མོས་པ་བྱེད་དགོས་རེད་གསུངས། ད་ནམ་མཁའི་གར་ཁྱབ་ཟེར་དུས་ཞེ་པོ་ཅིག་ཧ་མ་གོ་ན་སོ་སོ་གི་དེ་ནས་མར་མཐོང་ཚད་ཀྱི་ནམ་མཁའ་ག་བ་ད་ག་བ་ལྟ་ཤེས་ན་ཡང་སངས་རྒྱས་མཐོང་བསྡད་ཅིག་དོན་དག་ལ་ད་ཕལ་སྐད་རྒྱག་ནས་ལས་སླ་པོ་ལབ་ན་ག་བ་ལྟ་ན་ཡང་སྣང་བ་ཐམས་ཅད་སངས་རྒྱས་ཤར་བསྡད་ཅིག་རེད་བ། སྣང་བ་དང་ཕར་ལྟ་ན་ཡང་སངས་རྒྱས། ཚུར་ལྟ་ན་ཡང་སངས་རྒྱས། འོག་ལ་ལྟ་ན་ཡང་ག་བ་ཕྱོགས་བཞི་མཚམས་བརྒྱད་ག་བ་ལྟ་ན་ཡང་སངས་རྒྱས་མཐོང་བསྡད་ཅིག་དེའང་སངས་རྒྱས་གྲངས་མེད་པ་ཅིག་ད་ག་བ་ལྟ་ན་ཡང་བར་མཚམས་མེད་པ་གསུངས་རེད། འདི་མ་ལུས་པ་དང་ཐམས་ཅད་ཟེར་ནས་ཚིག་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། གཉིས་ལབ་དགོས་པའི་རྒྱུ་མཚན་དེ་ཡང་སློབ་དཔོན་རྣམ་པ་གིས་ག་རེ་ཟེར་བར་མཚམས་མེད་པ་ཟེར། ད་སངས་རྒྱས་དེ་ཡང་བཞུགས་པ་དེ་ཡང་ད་དཔེ་ཁོ་ར་མཚམས་མེད་པ་བྱས་ནས་ག་བ་ལྟ་ན་སངས་རྒྱས་ཚང་ང་ཚོ་འདི་འདུག་བ། སྤོ་ལོ་ཆེན་པོ་དེ་ཚོ་རྩེ་ཡོང་དུས་ཕུཊ་བོལ་ཝོལ་ཀབ་དེ་ཚོ་རྩེ་ཡོང་དུས་དེ་ནས་མར། ལྟད་མོ་ལྟ་མཁན་དེ་ཚོ་བལྟས་ཡོང་དུས་དེ་ནི་མར་ཅིག་ལྟ་ཡོང་དུས་བར་མཚམས་ཁོ་ར་མི་འདུག་ལྟད་མོ་ལྟ་མཁན་དེ་ཚོ་གཅིག་གཅིག་བསྒྲིགས་ནས་དེ་དཔེ་ཁོ་ར་མཚམས་མེད་སྐྱོ་འདྲ་བོ་ཞིག་མཐོང་གི་འདུག་ང་ཚོ་འདི་འདྲའི་འདྲ་བོ་བྱས་ནས་སངས་རྒྱས་བཅོམ་ལྡན་འདས་བར་མཚམས་མེད་པ་བྱས་ནས་ག་བ་ལྟ་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་བསྡད་ཅིག་ནམ་མཁའི་གར་ཁྱབ་ལ་སངས་རྒྱས་ཀྱིས་ཁྱབ་བསྡད་པ་ཅིག་ཆོས་ཀྱི་དབྱིངས་ཀྱི་གར་ཁྱབ་ལ་སངས་རྒྱས་ཀྱིས་ཁྱབ་བསྡད་པ་ཅིག་འོ་དེ་འདྲས་ཅིག་སྒོམ་དགོས་རེད་ཟེར་ནས་དེ་འདྲས་ཅིག་མོས་པ་བྱེད་དགོས་རེད། དེ་བསྟན་ཡག་གི་ཆེད་དུ་ལ་ད་དེ་འདྲས་ཅིག་ནས་བསམ་གྱིས་མི་ཁྱབ་པའི་གི་དཔེ་དང་དོན་དེ་འདྲས་ཀྱི་ཐོག་ནས་མར་གསུངས་བཞག་རེད་བ། འོ་དེ་འདྲས་ཅིག་དོན་དག་ལ་ད་སོ་སོ་གི་སངས་རྒྱས་བཅོམ་ལྡན་འདས་དེ་ག་བ་ལ་ལྟ་ན་ཡང་སངས་རྒྱས་རྐྱང་རྐྱང་ཅིག་གང་བསྡད་པ་ཞིག་སྟེ་གང་བ་ཟེར་ར། ནམ་མཁའ་ཐམས་ཅད་སངས་རྒྱས་ཀྱིས་གང་བསྡད་ཡོད་ཅིག་འོ་དེ་འདྲས་ཅིག་ཨ་ནི་སོ་སོ་གི་མོས་པ་བྱེད་དགོས་རེད་གསུངས། འོ་དེ་འདྲས་ཅིག་མོས་པ་བྱས་པ་འདི་བསྟན་ཡག་གི་ཆེད་དུ་ད་དོན་དག་དེ་དེ་རེད། ད་དོན་དག་དེ་དེ་འདྲས་ཅིག་འོ་སོ་སོ་གི་འདི་འདོན་ཡོང་དགོས་རེད་བ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས་ཟེར་དུས་ད་ཁོ་རང་འདི་འདོན་ཡོང་དུས་ཚིག་རེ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 ་བཞིན་དུ་ད་དངོས་གནས་ཁོ་རང་སྒོམ་ཐུབ་ན་དཔེ་ཡག་པོ་རེད་བ། དེ་ལྟར་སྒོམ་མ་ཐུབ་ན་ཡང་སོ་སོ་གི་ནམ་མཁའ་མདུན་གྱི་ནམ་མཁའ་ག་བ་ཡིན་ན་ཡང་ག་བ་ལྟ་ན་ཡང་ཚང་མ་ཡང་སངས་རྒྱས་དེ་ཡང་སངས་རྒྱས་གཅིག་པོ་མ་ཡིན་པ། སངས་རྒྱས་དེ་ཡང་ག་རེ། སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་ཐུགས་སྲས་བྱང་ཆུབ་སེམས་དཔའ་གྲངས་མེད་པའི་གི་བསྐོར་ནས་སངས་རྒྱས་རེ་རེ་ཡང་བྱང་ཆུབ་སེམས་དཔའ་གྲངས་མེད་པའི་བསྐོར་ནས་གཙོ་འཁོར་གྱི་ཚུལ་དུ་བཞུགས་པ་ཡིན་པ་ཅིག་ག་བ་ལྟ་ན་ཡང་སངས་རྒྱས་རྐྱང་རྐྱང་གིས་གང་བསྡད་ཡོད་པ་ཅིག་ཨ་ནི་སོ་སོ་གིས་དེ་འདྲ་མོས་པ་བྱས་ནས་དམིགས་པ་བྱས་ནས་ཨོ་དེ་འདྲ་ཅིག་སྒོམ་དགོས་རེད་གསུངས།